ཨ་ནི་ཐོག་མར་དེ་ལ་ཡ་བོད་མིའི་གཏམ་རྒྱུད་ཀྱི་ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ང་ཀུན་བཟང་བསྟན་འཛིན་ཡིན། ངའི་ཕ་ཡུལ་བོད་ཡིན། ཨ་ནི་ད་ད་རིང་གི་ང་ཚོའི་ལས་གཞི་འདིའི་ནང་ལོགས་ལ་ཡ་འདུག་སྐམ་ལགས་ཡོད། སྐམ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨོ་ཁེ། ད་འདི་རེད་ཤག་དྲི་བ་དང་ཤོས་དེ་ཁྱེད་རང་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གྱིས། ཨ་ལས་ང་རང་སྐོར་དུ་ལ། ད་ང་རང་ད་ཆུང་ཆུང་དུས་སྐབས་སུ་ད་ང་རང་ཚོ་སོ་སོ་སོ་མིང་ཁག་ཁག་ཡོད་ར་ཡ། ཆུང་ཆུང་སྐབས་སུ་ད་ང་ཚོ་ས་ཆ་ག་བ་ག་ས་འགྲོ་ན་མིང་རེ་རེ་རག་གི་འདུག་ཡ། ཆུང་དུས་སྐབས་སུ་ད་ང་རང་མིང་ལ་སྲི་ཐར་ཚེ་རིང་ཟེར། ད་ང་རང་འདི་ཡན་དུ་ངོ་ཤེས་ཡོད་ར་ཡ། ཨ་ནི་ང་རང་ལོ་13་ལ་ཨ་ནི་གྲྭ་བ་འཛུལ་ད། གྲྭ་བ་ལ་འཛུལ། ཨ་ནི་གྲྭ་བ་ལ་ཨ་ནི་ང་ཚོ་སྐྲ་ཕུད་ཕུད་ནས་ཨ་ནི་ཀརྨ་དོན་ནུ་ཟེར་ལབ་ནས་ད་ངའི་མིང་རིན་པོ་ཆེ་གིས་གནང་སྐྱོར་ར། སི་ཏུ་རིན་པོ་ཆེ་གིས། ཨ་ནི་འདུག་བྱས་ནས་ད་ངའི་མིང་ཀརྨ་དོན་ནུ་ལབ་ནས་ཐོགས་རེད་ད། ཡིན་ན་ད་འདི་དཀྱིལ་མ་ལ་ད་དུང་གོ་པི་གོ་པི་ལབ་ནས་ད་སྒྲུང་ཞིག་འགྲོ་གི་ཡོད་རེད་ད། མིང་ཞིག་འགྲོ་གི་ཡོད་རེད་ད། གོ་པི་ཀེ་ཤན་ལབ་ནས། ལགས་ལགས། ཨ་ནི། དེ་འདྲ་རེད། ཨ་ནི་ང་རང་ལོ་10་གྲྭ་བ་འདྲ་བོ་དེ་ཨ་ནི་དེ་ན་ནི་ང་མ་དོན་གོ་ཁེ་རེད་ད། རྒྱུ་མཚན་ཆེན་པོ་ཞིག་བྱུང་རེད་ད། དེ་གང་ཡིན་ཟེར་ན་ད་ང་ཚོ་ད་ལྟ་རྡ་རམ་ས་ལ་དང་ལྡི་ལི་ལམ་ཁ་ཞིག་འདུག་ཡ། ལགས་ལགས། འོང་འདི་དཀྱིལ་མ་ལ་བུ་མོ་ཞིག་གིས་ང་ལ་རེབ་བཏང་རེད་ད། རྫུན་མ་ལ་རྫུན་མ་ལ་ཡོད་ལ། རྫུན་མ། ལོ་10་ད་ང་རང་གྲྭ་བ་ལ་དེ་ཨ་ནི་མ་ཐོན། ཨ་ནི་ང་རང་དམག་མི་ལ་འཛུལ་རེད་ད། ད་ཨེ་འདྲ་འདྲ་བོ་རེད་ང་རང་སྐོར་དུ། ཨ་ལས་ལགས་ལགས། ད་འདི་གསུངས་དུས་ད་ལྟ་ཁྱེད་རང་གིས་འདི་གསུངས་སོང་། དེང་སང་མིང་གོ་པི་ཀི་ཤན་ལབ་ནས་ཅིག་དར་གོ་རེད། འོ་འདི་ག་རེ་ཡིན་ན། འདི་སྒྲུང་ག་རེ་ཡིན་ན། ད་དེང་སང་ད་མ་རེད། ང་ཆུང་ཆུང་དུས་སྐབས་སུ་ང་ཚོ་འདི་སྔོན་མ་སྔོན་མ་ད་ང་ཚོ་ཊི་ཝི་རྡོག་རྡོག་ཆེན་པོ་བརྗོད་ཡ། ལགས་ལགས། ད་འདི་ནང་ད་ང་ཚོ་གོ་པི་ཀི་ཤན་ལབ་མཁན་ན་ཊ་ཞིག་རེད་ད། དེ་སྐབས་སུ་མི་རྒྱགས་པ་ཞིག་ཡོད་རེད་ད། ད་ལྟ་འདི་ཇོ་ནི་ཨེལ་ཨེལ་བི་ལབ་མཁན་ཞིག་ལྟ་མྱོང་། ལགས་ལགས་ལགས་ལགས། འོ་འདི་ན་མི་རྒྱགས་པ་ཞིག་ད་དེ་ཝ་ཀིལ་ཅིག་ཇཇ་ཅིག་ད། འོ་འདི་གི་ལྟད་མོ་བརྗོད་རེད། གོ་པི་ཀི་ཤན་ལབ་ནས། ད་ཁོ་འདྲ་བོ་འདུག་ལབ་ནས་ང་རྒྱགས་པ་ཡོད་རེད་བ། ཆུང་ཆུང་བྱས་རྒྱགས་པ་ཆུང་ཆུང་སྙིང་རྗེ་མོ་བརྗོད་རེད་ད། ཨ་ནི་ཁོ་ལྟ་ནས་ད་ངེད་ཀྱི་མིང་ལ་ད་གོ་པི་ལབ་ནས་ཐོགས་རེད་ཡ། ཨ་ནི་ང་རང་གྲྭ་བ་ལ་འཛུལ་དུས་སྐབས་སུ་ངའི་མིང་ལ་ཊའིམ་བོམ་ལབ་ནས་ཐོགས་རེད་ད། མིང་ཞེད་སྣང་ཚ་བོ་འདི་འདྲ་ཡོད་རེད་ད་ང་ལ། ད་ཊའིམ་བོམ་འདི་ག་རེ་བྱས་ནས་ཐོགས་རེད་ལབ་ན་ད། དཔེ་མ་སྲིད་ང་རྒྱགས་པ་ཞེད་སྣང་ཚ་བོ་ཞེ་པོ་ཆགས་རེད་ད། གྱེས་འགྲོ་འདི་འདྲ་འདི་འདྲ་ཡོད། མི་འདུག་ལྟ་ལ་ད་གེ་སར་རེད་བསམ་ཡ་འདི་འདྲ་ཆགས་འདུག་བ་སོ། ཨ་ནི་སྤུ་གུ་གཅིག་གིས་ད་ག་ས་ཊའིམ་བོམ་ལབ་ནས་བཏགས་བཞག་འདུག་བ་སོ། ཁོ་ཁྱབ་འགྲོ་ད། མིང་འདི་ཞེད་སྣང་ཚ་བོ་ཞེ་པོ་ཁྱབ་འགྲོ་ད། ཡ་ནི་ཨེ་འདྲ་ཨེ་འདྲ་བྱས་ནས་ད་མི་ཚང་མ་གིས་ཊའིམ་བོམ་འདྲ་བོ་ལབ། ཨ་ནི་ད་ཀརྨ་ལབ་ཡ་ཞིག་ད་ང་ཚོ་རིན་པོ་ཆེ་གིས་གནང་སྐྱོར་བྱ་ད་འདི་དམག་མི་ལ་ཚུར་སླེབས་ནས་ར། ཨ་ནི་གཞི་ནས་བྱས་ནས་ད་ངའི་མིང་འདི་བེད་སྤྱོད་སླེབས་སོང་ད་འདི། གཞན་པ་གོ་པི་དང་ཊའིམ་བོམ་རེད། གོ་པི་དང་ཊའིམ་བོམ་རེད། ལགས་ལགས། ད་འདི་ལབ་དུས་ཙམ་པ་ཡ་ད་ལྟ་མི་མང་པོ་ཅིག་གིས་ཁྱེད་རང་ལ་ཡ་དྲི་བ་འདི་རེད་ཤག་ག་རེ། ཁྱེད་རང་གི་ལས་ཀ་དངོས་གནས་འདི་ག་རེ་རེད་ལབ་བྱས་པ། སུ་གིས་སུ་གིས། ད་ང་ཚོ་ད་གིན་ང་ཚོ་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཡ་ཅིག་བཀའ་མོལ་དྲི་བ་ཡོད་ལབ་དུས་ཙམ་པ་ཡ། ལས་ཀ་དངོས་གནས་འདི་ག་རེ་བྱེད་དགོས་རེད། ད་ང་རང་ལས་ཀ་དངོས་གནས་ལབ་ན་ད་ང་ཚོ་དམག་མི་ཁོ་རང་རེད་བ་ཡ། ད་ལྟ་དམག་མི་ཁོ་རང་ལ་ད་ལོ་ཨོ་འགྲོ་གི་ཡོད་ཀྱི་རེད་ད། ལོ་50་། ད་ལྟའི་ཆ་ལ་དམག་མི་རེད། ཨོ་ད་ད་ལྟ་དམག་མི་འདྲ་བོ་རེད་བ། ཨ་ལས་ལགས་ལགས། ཨོ་ཁེ། ད་འདི་ལབ་དུས་ཙམ་པ་ཡ་འདི་ལབ་ཤག་ཁྱེད་རང་གི་མ་འོངས་པ་གི་དམིགས་ཡུལ་ག་རེ་ཡོད་ན། དམིགས་ཡུལ་དམིགས་བསལ་འདྲ་བོ་ད་མེད་ད་ང་ལ། ང་དམིགས་ཡུལ་ཆེན་པོ་དེ་འདྲ་བཞག་ཐུབ་མི་འདུག་ཡ། བློ་ཁོག་དེ་འདྲ་སླེབས་མི་འདུག་ཡ། དང་དུ་ད་ཆུང་ཆུང་དེ་འདྲ་བཞག་ནས་ཡང་དེ་ཡང་འགྲུབ་རོགས་བྱེད་ཀྱི་མི་འདུག་ར། ད་ཆེན་པོ་དེ་ཚོ་ག་བ་བཞག་ཐུབ་མི་འདུག་ཡ། ད་དང་པོ་ད་དེ་ད་ག་རང་ཁོ་ར་ཉི་མ་དེ་རིང་ཉི་མ་གཅིག་དེ་ག་འདྲ་འགྲོ་ད་དེ་ཡ་རེད་པ། ད་འདི་ལབ་དུས་ད་ལྟ་ཁྱེད་རང་གི་ག་རེ། ཨིན་སི་ཊ་གྷ་རམ་ནང་ལོགས་ལ་ཡ་ཅིག་ཆོབ་དང་དེ་འདྲ་མང་པོ་ཅིག་འདི་བྱེད་ཀྱི་འདུག་ཨ་ལ། འདི་དང་པོ་འགོ་བཙུགས་ཡ་གི་བསམ་བློ་བཏང་མ་སོང་ན་ག་ནས་སླེབས་ཡིན་ན། ད་འདི་འཇོག་ས་བར་ད་ང་དང་པོ་འདི་ལ་ང་འདི་འཇོག་སྒང་ལ་ང་འགྲོ་ཡ་འཆར་གཞི་ཁྱོན་ནས་མེད། དངོས་གནས་ཁོ་ན་དངོས་གནས་བྱས་ན་ད་ང་རང་ཕྱོགས་ནས་ག་རེ་བསམ་ཚུལ་ཡོད་ལབ་ན། ད་བོད་སྐད་སྒང་ལ་ང་ཚོ་དེ་མོ་བཱའིལ་ནང་ལ་ད་ཤོག་གུ་དང་ཤོག་གུ་བཟོ་ཡ་ད་གང་བྱུང་མང་བྱུང་འདུག་ཡ། ཨ་དྷར་ཀཱར་པེན་ཀཱར་ལབ་ཡ་རྙོག་དྲ་མང་པོ་ཞིག་འདུག་ཡ། མོ་བཱའིལ་ནང་ལ་སེ་ཊིང་འདྲ་བོ་དང་འོ་འདི་འདྲའི་སྒང་ལ་ད་བོད་སྐད་སྒང་ལ་བསླབ་ཡ་གི་ང་རང་འཆར་གཞི་འདྲ་བོ་ཞིག་ཡོད་འདུག་ག་ཚོ། ད་འདི་འཆར་གཞི་བཏིང་བསྡད་འདུག་ག་སུ་ཡ། ད་ག་ས་ད་ངེད་ཀྱི་དཀྱིལ་མ་ནས་ད་ངེད་ཀྱི་ཇོག་ཞིག་བླུགས་ཤར་ད་ངའི་ཨིན་སི་ཊ་གྷ་རམ་ལ་ད་འོ་འདི་གོ་འགྲོ་ཤར་ད་ཞེ་པོ་འགྲོ་ཤར་འདུག་ག་སུ། ད་འདི་སང་ཉིན་ཉི་མ་གཉིས་བྱས་ཡང་ཉིན་མགོ་ནས་གཅིག་བླུགས་འདི་བེད་འགྲོ། ཨ་ནི་ཨེ་འདྲ་ནས་ད་དེ་འདྲ་ཆགས་ཀྱི་ཡོད་རེད་ད། གཞན་པ་ད་དམིགས་བསལ་གྱི་ད་འདི་ནང་འགྲོ་དགོས་ང་རང་འདོད་པ་འདྲ་བོ་ད་མེད། ང་རང་ཇོབ་སྒང་ལ་ཡོད། ལགས་ལགས། ད་འདི་གསུང་དུས་ད་ལྟ་བར་དུ་ཅིག་ཆབ་ཀྱི་བརྙན་ཐུང་འདི་ནས་མང་པོ་ཅིག་བླུགས་བཞག་ཡོད་རེད། འདི་ནང་ལོགས་ནས་བིའུ་མང་ཤོས་ལབ་ན་མ་སོང་ན་ལྟ་མཁན་མང་ཤོས་གྲངས་ཀ་ག་ཚོད་རེད་ཤག་ལ། འབུམ་གཅིག་སྒང་ལ་འདུག་ད། ལགས་ལགས་ལགས་ལགས། བི་ཌི་ཡོ་ད་ཁ་ཤས་ཁ་ཤས་ལ་ད་འབུམ་གཅིག་སྒང་འགྲོ་ཡོད་ད། ལགས་ལགས་ལགས། ད་འདི་ལབ་དུས་ཡང་དམངས་ངོས་ནས་དྲི་བ་འདི་ཤུགས་ཆེན་པོ་འདུག་ཅིག་ད་ལྟ་ཆོབ་འདི་ཚོ་ར་ད་བསམ་བློ་ག་ནས་འཁོར་གྱི་ཡོད་ན། ད་མང་ཆེ་འདྲ་བོ་ད་ང་རང་མཉམ་ད་ཆུང་ཆུང་ནས་ང་རང་དེ་ད་ཇོ་ཀར་འདྲ་བོ་རེད། ད་ང་རང་ཆུང་དུས་ནས་སྐབས་སུ་སློབ་གྲྭ་ནས་ཁོ་རང་ཡ་ད་ཇོག་འདྲ་བོ་ལངས་རྩེད་མོ་རྐྱང་རྐྱང་རྩེ་བསྡད་ཀྱི་ཡོད་རེད་ད། ཨ་ནི་གྲྭ་པ་ལ་འགྲོ། གྲྭ་པ་ཁོ་རང་ལ་ཡང་ང་རང་ད་ཤུགས་ཆེ་ད་མི་མང་ཆེ་གིས་ཧ་གོ་རེད་ད། ང་མཉམ་དེ་གིན་ཚང་མ་གིས་ང་རང་ད་ཇོ་ཀར་འདྲ་བོ་ཡོད་རེད་ད། ཇོག་འདྲ་བོ་བཤད། ཨ་ནི་ང་རང་མཉམ་བྱུང་རྒྱུ་རེད་ད། ཤུགས་ཆེ་འདྲ་བོ་ང་རང་མཉམ་བྱུང་རྒྱུ་དང་ཨ་ནི་ང་རང་གི་ད་མི་གཞན་པ་ཅིག་བྱེད་རྒྱུ་འདྲ་བོ་མཐོང་སོང་ན་ར། ད་འདི་ཏིས་ཡང་འགྱུར་བ་བཏང་ནས་ལྟད་མོ་ཇོག་སྒང་ལ་ག་འདྲས་བཟོ་དགོས་འདུག་ལྟ་ཡ་འདྲ་བོ་ཡ། འདི་འདྲས་འདི་འདྲས་བྱས་ནས་ངས་བཟོ་གི་ཡོད་ད། ལའོ་ལའོ། ད་འདི་ལབ་དུས་ཙམ་པ་ཡ། ལགས་སོ། སྤུ་གུ་ཡོད་བཞིན་དུ་ངུ་དེ་ཤི། ཨ་ལེ་ལེ་ལེ། ད་འདི་ནས་ད་ལྟ་གཅིག་འདི་རེད་ཤག་ག་རེ། ཁྱེད་རང་གི་ད་ལྟ་བརྙན་ཐུང་འདི་ཚོའི་ནང་ལ་ལྟ་དུས་སྤུ་གུ་དང་སྐྱེ་དམན་དང་སྐྱེ་དམན་རེད་བ་ལ། སྐྱེ་དམན་རེད་སྐྱེ་དམན། ད་བུ་མོ་འདྲ་བོ་དང་། ལའང་། ཚང་མ་མཉམ་དུ་འདི་ན་ལ་ཡོད་པས་སུ་རེད་ཤག་འདི་འདྲ་རེད་བ་ལ། མ་རེད་མ་རེད། ད་ངེད་ཀྱི་ད་མོ་རང་གཅིག་པོ་རེད་ད། སྐྱེ་དམན་གཅིག་པོ། ག་ཅི་ལབ་ན་ང་ཚོ་ད་བོད་པ་ནང་ལ་ད་ག་རེ་དཀོན་པོ་འདུག་ལབ་ན་ང་ཚོ་འདི་ཀེམ་ར་མདུན་ལ་དོན་ཡ་ཞིག་ད་མི་དཔེ་དཀོན་པོ་འདུག་ཨ་ཡ། ངེད་ཀྱི་མི་མང་པོ་ལ་ད་ངས་ཐབས་ཤེས་བྱས་ཡིན་ད་ཤོག་ངེད་མཉམ་ཏིས་བི་ཌི་ཡོ་བཟོས་ད་བཟོས་ད་ལབ་ན་ཁོང་ཚོ་ངོ་ཚ་སྣང་ཞེ་པོ་ཅིག་འདུག་ཨ་ཡ། ད་མིན་ད་ང་རང་གི་བསམ་ཚུལ་ལ་ག་རེ་འདུག་ལབ་ན་ང་ཚོ་མི་ཡར་རྒྱས་འགྲོ་ཡ་ལ་ར་ད་ངོ་ཚ་འདི་ཏིས་གཡུག་ཐུབ་ན་ར་དཔེ་མ་སྲིད་ཡར་རྒྱས་འགྲོ་ས་རེད་ངོ་ནི། ད་འདི་མིན་ཀེམ་ར་མདུན་ལ་དོན་ཡ་ཞེས་ར་ཨ་ནི་རྒྱབ་ལ་ཅིག་བཤད་བསྡད་ཀྱི་འདུག་ཨ་ཡ། མ་རྐང་པ་འཐེན་ཡ་འགྲོ་ད་འདི་འདྲས་བྱས་མ་ཤི་ལས་ཀ་མི་འདུག་ཨ་མང་པོ་བྱས་འགྲོ། ལ་ལ་ལ། ཨ་ནི་ད་འདི་ལབ་དུས་ཙམ་པ་ད་ཁྱེད་རང་གི་ད་ལྟ་འདིའི་སྔོན་ལ་ང་ཚོ་གི་འདུག་དྲི་བ་དྲིས་ལན་བྱས་ན་འགྲིག་གི་རེད་པས་གསུངས་དུས་ཙམ་པ་ཁྱེད་རང་གིས་ཨེ་འདྲ་ཞིག་གསུངས་སོང་། གལ་སྲིད་ཅིག་ག་རེ་ཆོལ་ཁ་ཆོས་ལུགས་དང་དེ་འདྲ་ཡིན་ན་ང་བྱེད་ཀྱི་མེད་གསུངས་སོང་། དེའི་རྒྱུ་མཚན་ག་རེ་ཡིན་ནམ། ག་ཡ་ན་ད་འདི་ཨེ་འདྲ་རེད། ད་ང་ཚོ་ད་ངེད་ཀྱི་ང་རང་འགྲོ་བས་ན་ངེད་ཇོག་ལངས་ཀྱི་རེད་མ་རེད། ཇོག་ལངས་ཡ་འདི་དཔེ་མ་སྲིད་དཀའ་ལས་ཁག་པོ་རེད། དཔེ་མ་སྲིད་དཀའ་ལས་ཁག་པོ་དངོས་གནས། དེ་བརྙན་ཐུང་གཞན་པ་བཟོ་ཡ་དང་ར་ཇོག་བཟོ་ཡ་ལ་དཔེ་ག་རེ་དཀའ་ལས་འདུག་ལབ་ན་ངེད་ཀྱི་དམིགས་ཡུལ་དང་ཤོས་དེ་ག་རེ་འཁྱེར་གྱི་ཡོད་ལབ་ན་མི་སེམས་པ་སྐྱིད་པོ་བཟོ་ཡ་ག་ཅིག་ད་ད་དུང་མི་གི་འདི་ནང་ལ་ཡང་མི་སྣང་བ་མ་འདྲ་ཡ་འདི་འདྲ་སླེབས་ཀྱི་ཡོད་རེད་ཡ། ད་འདི་ག་ཆོལ་ཁ་ཆོས་ལུགས་དང་འདི་འདྲ་ག་འགྲོ་སོང་ན་ངེད་ཀྱི་ད་སྐད་ཆ་ཡག་མ་མཐོ་དམན་འགྲོ་ཤོར་ག་ཅིག་ན་དཔེ་ཡང་སྐད་ཆེན་པོ་ཆགས་ཀྱི་རེད་བ་ཡ། མི་མང་པོ་གིས་མཐོང་ག་ཅིག་ན་ཡང་ཅིག་བཤད་ག་ཅིག་རེད་བ། ཨ་ནི་ཡང་ཆོ་མེད་ཀྱི་དུ་བ་ཅིག་ཉེས་རྡུང་རག་ག་ཅིག་ན་དོ་སྐྱོང་རེད་འདུག་ཨ། ལགས་ལགས་ལགས། ད་འདི་གསུང་དུས་ཙམ་པ་ཡ་ད་ལྟ་ཁྱེད་རང་གི་ལན་ནང་ལོགས་ལ་ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་དེ་ཡོད་པ་ད་ཅིག་གསལ་པོ་གསལ་རྐྱང་རེད། ཨ་ནི་འདི་ལབ་དུས་ཡང་དེ་ལ་ཕན་ཡག་གི་ཆོབ་དང་མ་སོང་ན་དེ་འདྲའི་གལ་བཟོ་ཡག་གི་འཆར་གཞི་དང་མ་སོང་ན་གལ་ཡོད་ན། ག་འདྲ་རེད། ད་དཔེ་བྱས་ན་ཁྱེད་རང་གི་ཆོབ་ཀྱི་བརྙན་ཐུང་དེ་འདྲ་བཟོ་གི་ཡོད་རེད་བ་ད། ལའོ་ལའོ་ལའོ། འདི་ལབ་དུས་ཙམ་པ་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ད་ཅིག་ཆོལ་ཁ་ཆོས་ལུགས་དང་དེ་འདྲའི་གི་རྙོག་དྲ་ཡོད་པ་དེ་གསལ་པོ་རེད་བ། ད་འདི་ལབ་དུས་ཡང་འདི་ཚུ་ཅིག་ག་ལབ་དགོས་རེད། ང་ཚོ་མཐུན་སྒྲིལ་ཡོང་ཡག་གི་ཆོབ་བླང་ཡག་དེ་འདྲའི་གལ་འཆར་གཞི་ཡོད་ན། འདི་འདྲའི་སྒང་ལ་ང་དང་པོ་ད་ང་ཞེད་ཀྱི་འདུག་དྲང་པོ་ལ་ང་རང་སྔོན་མ་གྲྭ་ལོག་ཅིག་ཡིན་དུས་སྐབས་སུ་ཡ། ངེད་ཀྱི་ང་རང་གྲྭ་པ་ལོག་རྒྱུ་ད་ང་རང་གྲྭ་པ་ལོག་རྒྱུ་རེད། ང་འདི་ལ་ངོ་ཚ་གི་མི་འདུག་ལབ་ཡ་ལ་ག་རེ་ཀུ་ཅིག་ངོ་ཚ་གི་མི་འདུག་ག་ཅིག་ན་ང་རང་ལོ་10་བསྡད་ཡ་ག་ཅིག་ང་རང་བསོད་ནམས་ཤིག་བསགས་རེད་མ་རེད། ད་མར་ལོག་ནི་ར་ད་ང་རང་གྲྭ་ལོག་ལབ་ཀྱི་ཡོད། ད་ཡིན་ན་འདི་ནང་ལ་ཡང་གྲྭ་ལོག་འདི་ཚོ་ལ་ཡང་ཕོག་འགྲོ་གི་ད་ངས་དེ་བི་ཌི་ཡོ་འདྲ་བཟོ་གི་རེད་བ་ཡ། ད་འདི་ག་ངས་ཆོལ་ཁ་ཆོས་ལུགས་དང་འདི་འདྲའི་སྒང་ལ་ད་ང་འདི་འདྲའི་ད་ང་དྲན་སྐོར་མ་སོང་ཡ། ད་ད་འདི་བཟོ་ཡ་ག་ཅིག་མི་གྲྭ་པ་འདི་འདྲའི་མང་པོ་གིས་ད་བསམ་ཚུལ་འདྲ་ལབ་ཀྱི་འདུག་འདི་འདྲ་འདི་འདྲ་བྱས་ན་ཡག་པོ་རེད། འདི་འདྲ་བྱས་ན་ཡག་པོ་རེད་ལབ་ནི་ཡ། ཡིན་ན་ད་ང་རང་ཆོ་ད་འདི་སྒང་འགྲོ་ཡ་འདི་འདྲའི་མེད། འཆར་གཞི་འདྲ་བོ་ད་ངས་ཀུ་ཅིག་མེད། ལགས་ལགས་ལགས། ད་འདི་ལབ་དུས་ཙམ་པ་ཡ་ད་ལྟ་ཁྱེད་རང་གིས་འདི་འདྲ་གསུངས་སོང་། ད་གིན་ལན་གཅིག་ནང་ལོགས་ལ་ཡ་ག་རེ་ཅིག་ཡང་བརྙན་ཐུང་ཆོབ་ཀྱི་བརྙན་ཐུང་རྐྱང་རྐྱང་བཟོས་པ་ཡིན་ནའི་འདི་ནང་ལོགས་ལ་ཡ་མི་མ་དགའ་མཁན་དེ་འདྲ་ཁོང་ཚོས་ག་རེ་རུ་ག་རེ་ཕྱོགས་ནས་དགའ་གི་མེད་ན། ད་དེ་ངས་ལབ་ཐུབ་མ་རེད། ད་ང་ཚོ་ག་ཚོད་མང་ག་ཚོད་ཐབས་ཤེས་བྱས་ནས་མི་ཆ་ཚང་སེམས་པ་ག་ལབ་དགོས་རེད། ད་སེམས་པ་སྐྱིད་པོ་བཟོ་ཐུབ་མ་རེད་བ་ཡ། རེད་རེད་རེད། དེ་ན་གལ་སྲིད་མི་10ངའི་རུམ་ནང་ལ་ཡོད་ན་ངས་སྐད་ཆ་གཅིག་ལབ་ཡོད་ར། ཁོ་རང་ཚོ་གི་གོ་བ་10ལེན་འགྲོ་གི་རེད། ད་སོ་སོ་སོ་གི། ད་ཇོག་ལེན་ཐུབ་མཁན་ཅིག་ཡོད་ན་ད་ཁོ་རང་ཚོ་གད་མོ་ཤོར་བྱེད་ཀྱི་རེད་བ་ཡ། ཇོག་ལེན་མ་ཐུབ་ན་ད་རླུང་ཟ་དེ་གི་ད་ག་རང་རེད། རེད་ད་རེད། དེ་མི་མང་པོ་ཞིག་གིས་ད་ང་ལ་འདྲ་ཧེཊ་ལབ་ར། ད་ཀོ་མེན་འགྲོ་སོས་མང་པོ་ཞིག་སླེབས་ད། དམིགས་བསལ་གྱི་ད་ངས་ད་དེ་ང་རང་ཕྱོགས་ནས་ནོར་འཁྲུལ་ད་རེད་ར། ཡིན་ནའི་ངས་ཐེངས་མ་གཅིག་ངས་བི་ཌི་ཡོ་གཅིག་བཟོས་རེད། ངས་ད་ལ་དྭགས་སྒང་ལ་ཡ། ད་དེ་ཆུ་ཚོད་1མ་བཞག་མེད་ངས་ཨིན་སི་ཊ་གྷ་རམ་ནང་ལ། ཆུ་ཚོད་1གི་རྗེས་ལ་ངས་ཌི་ལིཊ་གནང་ཡིན། ག་ཅི་ནས་ཟེར་ན། ལ་དྭགས་ཁོ་རང་དང་ང་རང་ཚོ་བོད་པ་དཀྱིལ་མ་ལ་ར་རྙོག་དྲ་ཆེན་པོ་ཆགས་འགྲོ་བྱས་ཙང་ཨ་ནི་ངས་ཡག་པོ་མཐོང་མ་སོང་། ངས་ཌི་ལིཊ་བཏང་བཞིན་པ་ཡ། ད་འདི་གསུང་དུས་ཙམ་པ་ཡ་ཅིག་ཨིན་སི་ཊ་གྷ་རམ་སྒང་ལ་ཡ་ག་དུས་ནས་ལས་ཅིག་ཨེག་ཊིབ་ཞེ་པོ་བསྡད་ཀྱི་ཡོད་རེད་བ། ད་ཕའི་སྒང་ལ་ཡ་ཅིག་བི་ཌི་ཡོ་བཟོས་བླུགས་དེ་འདྲ་བྱེད་དུས་ཙམ་པ། འདི་རེད་ཤག་ག་རེ། ད་ད་ག་ནང་བཞིན་ཅིག་ཧེཊ་ཀོ་མེན་ཊི་ད་ཅིག་མ་དགའ་བའི་རྣམ་འགྱུར་སྟོན་མཁན་མང་པོ་ཡོད་དུས། ད་སེམས་ཁམས་ལ་ཡ་གནོད་འདྲ་བོ་དེ་འདྲ་ག་རེ་སྐྱེ་གི་ཡོད་ན། ཡང་ན་ཁྱེད་རང་གི་ཅིག་ག་ལབ་འདི་གི་སེམས་ཤུགས་ཆག་ཡ་ད་དེ་འདྲ་ག་རེ་བྱུང་གི་ཡོད་ན། དེ་སླེབས་ཀྱི་འདུག་ད་ཏིས་ཏིས་ད་ཁ་ཤས་ཁ་ཤས་ཀོ་མེན་ཊི་ཞེད་སྣང་ཚ་པོ་དེ་འདྲ་སླེབས་ཀྱི་འདུག་ཨ་ཡ། ཨ་ནི་ཏིས་ག་ལབ་དགོས་རེད། ད་སེམས་ཤུགས་ཆག་ཨ་ནི་ད་གཡུག་བཞག་དགོས་བསམ་གྱི་འདུག་ད་བཞག་བཞག་དགོས་བསམ་གྱི་འདུག་ར། ཡིན་ན་ད་ཡང་ཕྱོགས་གཅིག་ནས་བསམ་བཏང་ན་ངེད་ཀྱིས་བཟོས་ན་རེད་མ་བཟོས་ན་རེད་ཁོ་ལ་ནི་ཁྱད་པར་འགྲོ་གི་མ་རེད། ད་ཁོ་གིས་ལབ་པ་ཙམ་གྱིས་ངེད་ཀྱིས་གཡུག་བཞག་ན་ཁོ་རང་གིས་ད་ལས་ཀ་དེ་ད་བསམ་དོན་འགྲུབ་འགྲོ་གི་རེད་བ་ཡ། བྱས་ཙང་ད་ངེད་ཀྱིས་ད་ཉི་མ་གཅིག་གཉིས་གེབ་བཞག་ན་བཞག་རེད། ང་དཀྱིལ་མ་དཀྱིལ་མ་ལ་ངེད་ཀྱིས་གེབ་མང་པོ་བཞག་ཡོད་རེད། ངས་ཟླ་བ་གཅིག་འདྲ་བོ་བདུན་ཕྲག་གཅིག་བདུན་ཕྲག་གཉིས་འདྲ་བོ་ཡ། ད་འདི་ད་ག་རང་རེད། ད་མི་གི་ཧེཊ་མང་པོ་སླེབས། མེ་སེ་ཇི་ཟུར་ལ་སླེབས། ཨ་ནི་ཕྱིན་ནས་ར་ད་ང་རང་ཏིས་དཀའ་ངལ་འདྲ་བོ་སླེབས། ཨ་ནི་ཡང་གཡུག་ཡང་བསམ་བློ་ཞེ་པོ་བཏང་ནས་ར་ཡང་མགོ་ནས་སླེབས་ཤག་ཨ་འདི་རེད། ད་ཏིས་ཏིས་སླེབས་ཀྱི་འདུག་ང་ཚོ་མི་རེད་བ་ཡ། རེད་རེད། ད་འདི་ཚོ་ད་ཙམ་པ་ཡ། འགྲོ་ག་བྱས་ན་ནི་ཡོང་མ་རེད་ཨ་ནི། ད་འདི་ཙམ་པ་ཡ་ད་ལྟ་ཁྱེད་རང་གི་འདུག་ཆོབ་ཀྱི་བི་ཌི་ཡོ་དང་དེ་འདྲ་ཅིག་བཟོས་ཡོང་དུས་འདིའི་སྒང་ལ་ཡ་ཅིག་བི་ཌི་ཡོ་ཨེ་ཌི་ཊིང་བྱེད་ཡ་དང་དེ་འདྲ་གི་སློབ་སྦྱོང་དེ་འདྲ་ག་རེ་བྱས་ཡོད་ན། ད་འདི་ད་སློབ་སྦྱོང་ལབ་ན་ད་ང་ཚོ་ཡུ་ཊུབ་ནས་ངས་ཏིས་མང་པོ་སྦྱངས་ཡོད་པ། ངས་བྱེད་སྟངས་ད་མང་པོ་ལབ་ན་ད་ཨོ་ཤེས་ཀྱི་ཡོད། ད་ང་བྱེད་སྟངས་ད་འདི་ན་ནི་སྔོན་མ་ནས་ང་ཏིས་དོ་སྣང་འདྲ་བོ་ཡོད། དེ་འདྲ་བཟོ་ཡ་དང་དེ་འདྲ་འདི་བྱས་ནས་ང་འདི་བོད་ཡིག་བོད་སྐད་སྒང་ལ་ངས་འདི་འདྲ་བསླབ་ཡ་དང་དེ་འདྲ་ང་འཆར་གཞི་ཞིག་ཡོད་ཡ། ད་འདི་རྦད་མེད་པ་ཆགས་སོང་། ག་ཡིན་ལབ་ན་འདི་ཇོབ་སྒང་ལ་ཅིག་ལམ་ཁ་གཞན་པ་ཅིག་ལ་འགྲོ་བཞག་འདུག་ག་ད་འདི་ཁོ་རང་ཁོམ་གྱི་མི་འདུག་འདི་ཁོ་རང་འགྲོ་ནས་ཡ། ཨ་ནི་ཨེ་ཌིཊ་བྱས་དེ་ཡ་ཡི་དཀའ་ལས་རེད། ད་ཁྱེད་རང་ཧ་གོ་གི་ཡོད་ཀྱི་རེད། ད་དེ་ཡ་ཡི་དེ་མིའུ་ཟིག་བླུག་ཡ་གཅིག་བྱས་གཉིས་བྱས་ར། ཨ་ནི་མཚམས་མཚམས་དུ་ཉོབ་ཀྱི་འདུག་ར། དེ་བཟོ་གི་བཟོ་གི་གཉིད་ཁུག་འདུག་དངོས་གནས། བཟོས་ར་བི་ཌི་ཡོ་བཟོས་ཚར། ད་ཡིན་ན་བདུན་ཕྲག་གཅིག་གཉིས་རྗེས་ལ་ངས་བླུག་གི་ཡོད། མིའུ་ཟིག་བླུག་དེ་འདྲ་དེ་འདྲ་བྱས། ད་ཡུ་ཊུབ་ནས་ངས་ཏིས་སྦྱངས་ཡིན། གཞན་པ་ཞེ་པོ་ཞེ་པོ་སྦྱངས་མེད་ངས། ལགས་ལགས། ད་འདི་གསུང་དུས་ཙམ་པ་ད་ལྟ་བི་ཌི་ཡོ་གཅིག་འཁྲབ་ཡ་རེད། ད་ག་ནང་བཞིན་ཅིག་ཨེ་ཌིཊ་བྱས་རེད། དེ་གའི་ཆ་ཚང་ལ་རྒྱུན་རིང་དུ་འགོར་གྱི་ཡོད་ན། ད་དུས་རྒྱུན་དུ་སྔོན་མ་འདྲ་བོ་ན་ད་ང་རང་གཅིག་པོ་གིས་འདི་སྐད་ཆ་ལབ་བསྡད་ཀྱི་ཡོད་རེད་མ་རེད། ད་ངས་བསླབ་བྱ་འདྲ་བོ་རྫུན་མ་འདྲ་བོ་རྒྱག་བསྡད་ཀྱི་ཡོད་རེད། ད་ཇེ་ནེ་རལ་ནོ་ལེཇ་ཕལ་ཏུ་རེད་འདི་ཡ། དེ་ངེད་ཀྱིས་ང་རང་འདྲ་བོ་ཤུར་བྱས་ན་ཞེ་པོ་ཞེ་པོ་བྱེད་ཀྱི་མེད། ཐེངས་མ་གཅིག་ནང་ཁོ་རང་ལ་ཚར་ར། ཨ་ནི་འདི་མིའུ་ཟིག་བླུག་སྐར་མ་5་10ནང་ཚར་འགྲོ་གི་འདུག་བསགས་ཙང་ཚར། ད་ད་ལྟ་ང་རང་གཉིས་སྐྱེ་དམན་ང་གཉིས་མཉམ་ཡོད་དུས་སྐབས་སུ་ད་ཡང་གཉིས་ཀ་མ་འགྲིག་ར། གཉིས་ཀ་བར་བར་ཀཊ་བྱེད་ཡང་སུ་ཨེ་འདྲ་ག་འདྲ་ག་འདྲ་ཕྱེད་ཀ་འགོར་གྱི་འདུག་ཆུ་ཕྱེད་ཀ། ད་དྲི་བ་གཅིག་འདི་རེད་ཤག་ད་ལྟ་ད་ཅིག་བཟའ་ཚང་ནང་ལོགས་ལ་འཆམ་མཐུན་དགོས་ཡ་དེ་གལ་ཆེན་པོ་རེད་བ། ཅིག་ཨོ་རེད་རེད་རེད། གི་མེད་པ་ར་རེད། ད་འདི་ལབ་དུས་ཙམ་པ་ཡ། ཁྱེད་རང་གི་ཆོབ་བཟོ་ཡ་དེ་གི་ད་སོ་སོའི་གི་སྐྱེ་དམན་ཡི་ད་འདིའི་ནང་ལོགས་ལ་ཚུར་ཅིག་ག་ལབ་དགོས་རེད། འཁྲབ་ཁྲིད་ནང་ཚུར་ཁྲིད་ཡོང་། འདི་གི་ཡང་ཁྱེད་རང་གཉིས་ཀྱི་ཅིག་ག་ལབ་དགོས་རེད། མི་ཚེ་གི་འགྲོ་སྟངས་སྒང་ལ་ཡ་ཅིག་ཕན་ཐོགས་པོ་རེ་བྱུང་ཡོད་ན། ཕན་ཐོགས་པོ་ལབ་ན་ད། ད་འདི་བཟོས་ནི་ར་དངོས་གནས་ཡར་མར་ག་པར་འགྲོ་ན་ར་འདི་སྦྱིན་བདག་འདྲ་བོ་རག་འགྲོ་གི་འདུག་ད། ཇ་འཐུང་ཡ་དང་ཁ་ལག་འདྲ་བོ་དེ་འདྲ་འདྲ་བོ་རག་འགྲོ་གི་འདུག་ར། ད་ཡིན་གཞན་པ་དམིགས་བསལ་འདྲ་བོ་ད་ངས་མཐོང་མ། ད་འོ་ན་གཞན་པ་ད་ཨེ་འདྲ་འདུག་ཁ་ཤས་ད་མཚམས་མཚམས་ནང་ལ་རྩེད་འགྲོ་ཤོག་ཨེ་འདྲ་བྱེད་ཀྱི་འདུག་བ་ད། ད་ང་རང་གི་ངོས་ནས་ཁྱེད་རང་འདུག་བསམ་བློ་བཏང་ཡོང་དུས་ཅིག་སྐྱེ་དམན་ ད་འདི་འདུག་བྱས། འདི་རེད་ད། གནས་སྐབས་དང་ང་གཉིས་ལྟད་མོ་བཟོས་ན་བཟོས་ར། ཡང་འདི་རྗེས་ལ་རང་འཇགས་ད། ཁྱོ་ག་སྐྱེ་དམན་འཁྲུག་པ་ཡང་འདི་བས། ལགས་ལགས་ལགས། ཐུགས་རྗེ་གནང་ཐུགས་རྗེ་གནང་། ད་དེ་ཡིན་ན་ནས་ད་གང་ཐུབ་ཐུབ་ང་རང་འདྲ་བོ་ཡིན་ན་ད། སྐད་ཆ་ག་རེ་ཡིན་ན་ངེད་ཀྱིས་ཇོག་སྒང་ནས་ཡོད་ཐབས་ཤེས་བྱེད་ཀྱི་ཡོད་ཡ། ཨ་ནི་ང་རང་ད་སྔོན་མ་ནས་ད་གྲྭ་པ་བསྡད་དུས་སྐབས་སུ་ད་ཏིས་བཟོད་སྒོམ་ལ་ཏིས་དེ་ཐུག་བྱེད་ཐུབ་འདུག་ད། དེ་མི་གིས་ག་རེ་ལབ་ཀྱི་ཡོད་ན་རེད། མི་གིས་ག་རེ་ལབ་ཀྱི་ཡོད་ན་རེད། དེ་བཟོད་སྒོམ་འཇོག་གང་སྐད་ཆ་ག་རེ་ཡིན་ན་ངས་འཇོག་གང་ལེན་ཐབས་ཤེས་བྱེད་ར། ཨ་ནི་ཕར་ཕྱོགས་དེ་ཏིས་གད་མོ་ཤོར་བྱས་ངས་ཐབས་ཤེས་བྱེད་ཀྱི་ཡོད། ད་ག་རང་རེད། ལགས་སོ། ད་དེ་ནས་ད་གིན་ཨིན་ད་གསུངས་ས་ཁྱེད་རང་གིས་དེ་སྔོན་ལ་དགེ་འདུན་པ་ཅིག་བྱས། གྲྭ་པ་ཅིག་བྱས། དེ་ནས་ད་ཕྱིས་སུ་དམག་མི་བྱས། ད་ད་ལྟའི་ཆ་ལ་དམག་མི་དང་མཉམ་དུ་ཀོ་མེ་ཌི་ཡན་འདྲ་བོ་རེད་བ་ད། ལགས་ལགས། ད་འདི་ལ་དུས་གྲྭ་པ་དང་དམག་མི་བར་ལ་ཅིག་མི་ཚེ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་པ་རེད་བ། རེད་རེད་རེད། ད་འདི་ལ་དུས་འདི་ག་ནས་ཁྱེད་རང་ལ་སློབ་ཚན་དང་མ་སོང་ན་ག་རེ་རག་ཡོད་ན། ད་ང་རང་བསམ་ཚུལ་ལ་ད་གྲྭ་པ་མི་ཚེ་ལ་ཡིན་ད་དངོས་གནས་ཡིན་རྒྱུ་ད་སྒྲིག་འཛུགས་གཉིས་ཀ་དྲག་པོ་སྒྲིག་འཛུགས་འདྲ་བོ་རེད་ཤག་ད། གྲྭ་པ་འདྲ་བོ་ཡིན་ན་ད་སྡོམ་པ་མང་པོ་ཞེ་པོ་སྲུང་དགོས་རེད་བ་ཡ། དཔེ་མ་སྲིད་དཀའ་ལས་བྱས། ཨ་ནི་དམག་མི་འདྲ་བོ་ཡིན་ན་ཡང་སྒྲིག་འཛུགས་སྒང་འགྲོ་དགོས་རེད་བ་ཡ། དཀའ་ལས་བྱས་ཡིན་ན་ད་སོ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 ་རང་དབང་ཏིས་ཡོད་རེད། ད་དམག་མི་ནང་ལ་ག་རེ་བྱེད་བྱེད་འདྲ་བོ་ཏིས་ཏིས་ཡོད་རེད་བ་ཡ། ཡིན་ན་གྲྭ་པ་ནང་འདི་གམ་ཡོད་མ་རེད། ད་ག་རེ་བྱེད་བྱེད་འདྲ་བོ། ད་ང་རང་འདྲ་བོ་སློབ་སྦྱོང་ལ་ན་ད་བསམ་ཚུལ་ལ་འདི་འདྲ་ད་མེད་ར། ཡིན་ན་ང་མགོ་ནས་གོ་སྐབས་རག་སོང་ན་ང་མགོ་ནས་གྲྭ་པ་འཛུལ་ཡ་གི་འགྲོ་གི་ཡིན། ང་མགོ་ནས་ཡ། ག་ཅི་ནི། གྲྭ་པ་མི་ཚེ་དཔེ་མ་སྲིད་སྐྱིད་པོ་རེད། ད་དངོས་གནས་གོ་ལ་གྲྭ་པ་མི་ཚེ་འདི་ད་ལས་སོ་སོ་ག་པར་ཡོད་ན་འདི་ན་ནི་མ་དོན་ནི་མ་ཧ་གོ་གི་མི་འདུག་ང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་ན། འདི་ལས་ཀ་འདི་སྐྱིད་པོ་ཡོད། ཡག་པོ་ཡོད། དཀའ་ངལ་ཡོད། འདི་མ་དོན་ནི་མ་ཧ་གོ་གི་མི་འདུག་མ་དོན་ནི་ར་ད་གཞི་ནས་ད་གྲྭ་པ་མི་ཚེ་ལ་ཡིན་དཔེ་དཀའ་ལས་ཡིན་མ་ག་ལ་བར་དཔེ་སྐྱིད་པོ་ཡོད་ད་ཧ་གོ་སོང་ཡ། ཁྱེད་སྐུ་མཁྱེན་སེམས་ཁྲལ་མེད་ཨ། སོ་སོ་དེ་ཞོགས་ཀས་ཉིན་དགོང་དག་ཁ་ལག་ནི་རག་འགྲོ་གི་རེད། སོ་སོ་ཆོས་བྱེད་བསྡད་རེད། མ་རེད་ད་དེ་ཕྱི་ལོགས་ལ་ད་སེམས་ཁྲལ་རེད་ཁ་ད་ཞོགས་ཀས་ནི་དགོང་དག་བར་སེམས་ཁྲལ་རེད་ད། ལགས་སོ། ད་འདི་ནས་འདི་ཞིག་ག་རེ། ད་མི་ཚེ་ནང་ལོགས་ནས་ད་ལྟ་བར་དུ་ཆོབ་ཚ་ཤོས་ག་རེ་བྱུང་ཡིན་ན་ཁྱེད་རང་ལ་ཡ། ཆོབ་ཚ་ཤོས་རེད་ད་ག་ལ། ད་ང་རང་ཚོ་ད་ངེད་ཀྱིས་ད་བྱུང་མང་པོ་ཤེས་ཡོད། ད་ང་ཚོ་རོགས་པ་དེ་ཚོ་ལ་ཡིན་ན་ཁོ་ཚོ་གི་ཡིད་ཆེས་ཁྱོན་བྱེད་ཀྱི་ཡོད་མ་རེད། ད་ངེད་ཀྱིས་འཇོག་ངེད་ཀྱིས་སྐད་ཆ་ག་རེ་ལབ་ན་ར་ཁོ་ཚོ་གིས་ད་རྫུན་མ་བཤད་ཀྱི་འགྲོ་མཐོང་གི་ཡོད་ས་རེད་ཁོ་ཚོ་གིས་ར། ད་ང་ཚོ་ད་ཆུང་ཆུང་སྐབས་སུ་ད་ང་ཚོ་འཁྲུག་པ་ཤོར་ད་སྤུ་གུ་གཅིག་མཉམ་ད་སྐད་ཆ་འདི་དངོས་གནས་རེད། ད་སྐད་ཆོབ་ལབ་ན་ད་མང་པོ་ཡོད་རེད་ཡོ། ད་ཆོབ་ཚ་ཤོས་ངས་ད་འདི་ལབ་བཞག་འོ་ར། ད་ངས་ཆོབ་གཞན་པ་ཞིག་ལབ་འོ། ད་ང་རང་མཉམ་བྱུང་རྒྱུ་ཆོབ་ཚ་ཤོས་འགྲོ་ང་རང་བསམ་ཚུལ་ལ་ལབ་ཡིན་ད། ད་བུ་མོ་གཅིག་མཉམ་འབྲེལ་བ་བྱས། ང་ཚོ་ཕོན་ནང་འབྲེལ་བ་ཡོང་གི་ད། འབྲེལ་བ་བྱས་ཨ་ནི། འཆམ་པོ་ཞེ་པོ་ཆགས། ད་འདི་ན་ནི་ངུ་ཧོབ་ཏེ་ག་ལ་སྐད་ཆ་དྲིས། ད་ཁྱོད་འཛིན་གྲྭ་ག་ཚོད་ཡིན་པས་ཟེར། ད་ང་ལབ་སྟངས་ཤེས་མ་སོང་ད་སྐབས་སུ་ཡ། ངས་plus2་ཡིན་ལབ་ཡིན་པ། ཨ་ལེ་ཨ་ནི་plus2་ཡིན་ན་སི་ཊི་རིམ་ག་རེ་རེད་ཟེར་ར། ངས་ལབ་ཡིན་སི་ཊི་རིམ་ལབ་ན་ག་རེ་རེད་ལབ་ཡིན་པ། ཁྱོད་plus2་སི་ཊི་རིམ་ཧ་གོ་གི་མེད་ཟེར་ར། ང་སློབ་སྦྱོང་ལ་ཁྱོན་ནས་དོ་སྣང་མེད་ལབ་ཡིན་པ། ང་དཔེ་སྤུ་གུ་ཁྲེབ་ཏོ་དེ་འདྲ་ཡིན་ལབ་བྱས་པ། ད་ཁྱོད་སི་ཊི་རིམ་ཧ་མ་གོ་ན་དཔེ་སྐྱོ་བོ་རེད་ཟེར། དངོས་གནས་སི་ཊི་རིམ་ལབ་ན་སབ་ཇེཀ་རེད་ཟེར་ར། ཨ་ལེ་ལེ་ལེ་སབ་ཇེཀ་ཆ་ཚང་ཡོད་ལབ་ཡིན་ར། Social Science, Science, English། དྲང་པོ་ལབ་ཁྱེད་འཛིན་གྲྭ་ག་ཚོད་ཡིན་ལབ་ཟེར། ཨ་ནི་འཛིན་གྲྭ་དྲུག་པ་ཡིན་ལབ་ཡིན་པ། ཨ་ནི་མོ་གིས་ད་ཡིན་ན་དེ་ལབ་ཡ་བྱས་པ་ད། འདི་ག་ད་ང་རང་ད་ག་ལ་བར་ད་ངོ་ཚ་བོ་ལབ་བར་ད་ག་ལ། འདི་རིང་ར་བོ་ཤར་ད། ད་ལྟ་ཆམ་པ་སྐྱོན་ཡོད་ཟེར་རེད། ཆམ་པ་བརྒྱབ་སྟེ། ཁོང་ནས་ཆམ་པ་རེད། སྣ་ཆུ་འདྲ་བོ་ཐོན་གྱི་འདུག་ཏིས་ཏིས། ཨ་ནི་ལགས་ལགས། ད་འདི་ལབ་དུས་ད་ལྟ་འདི་མ་ཡིན་པའི་ཅིག་འདི་ངས་ལས་ང་ཚོ་གི་ཧེཊ་ཀོ་མེན་ཊི་མ་ན་ད་མི་གི་ཨོ་ཁེ་སྐྱོན་འཛུགས་བྱེད་མཁན་དེ་འདྲ་ཡོད་རེད། ཡང་ཡག་གི་ཕྱོགས་ནས་ངས་ཁྱེད་རང་གསུངས་པ་ནང་བཞིན་ཅིག་འདི་མ་འགྲོ་དུས་ཆ་སྦྱིན་བདག་དང་དེ་འདྲ་རག་གི་འདུག་ཟེར་བ། ད་འདི་མིན་པའི་ཡང་ཅིག་སྤྱི་ཚོགས་དྲ་ལམ་ཐོག་ནས་ཨོ་ཁྱེད་རང་ཆོབ་དེ་ཚོ་དཔེ་ཡག་པོ་འདུག་འདི་འདྲས་ཀྱི་ཡང་སེམས་ཤུགས་སྤར་མཁན་དེ་འདྲ་བྱུང་ཡིན་ན། སེམས་ཤུགས་སྤར་མཁན་ད་ཡོད་ཡོད་མང་པོ་འདུག་དངོས་གནས་སེམས་ཤུགས་སྤར་མཁན་ད་ང་རང་ཚོ་ད། ང་ལ་འདི་སྔོན་ལ་ཐེངས་མ་གཅིག་གོ་སྐབས་ལབ་ན་ད་གོ་སྐབས་ལབ་འོ་ར་ད། ང་ལ་སུ་རེ་གཅིག་གིས་ང་ལ་ཕོན་སླེབས་ད་ང་ཚོ་དེ། མོན་གྷོ་དང་སྦེལ་ཀོབ་ཡིན་ན་འདི་སའིཌ་དེ་བ་ཅིག་ལ་ལོ་གསར་ལ་ང་ཚོ་ད་ལྟད་མོ་སྟོན་ག་ཤོག་ཡོད་ལབ་ས། ད་འདི། ད་ང་འདྲ་བོ་མི་དཀྱུས་མ་ཅིག་ལ་ད་འདི་འདྲའི་གོ་སྐབས་སྤྲད་པ་ཙམ་གྱིས་ཞེ་པོ་རེད་རེད་མ་རེད། ཡིན་ན་ད་ང་རང་དམག་སྒར་ལ་ཡོད་དུས་ད་དུས་ཚོད་ཡོད་མ་རེད། ད་ང་རང་དམག་སྒར་གྱི་ད་སྒྲིག་འཛུགས་སྒང་ལ་འགྲོ་དགོས་རེད་བ་ཡ། དམག་སྒར་ཁོ་རང་ལ་ལས་འགན་ཅིག་ཡོད་རེད། ད་ང་འདིར་འགྲོ་ཆོག་ཆོག་མེད་བ་ནི། ད་འདིའི་གོ་སྐབས་ཆེན་པོ་ཞིག་ད་ངའི་ལག་པ་ནས་ཤོར་རེད་ད། དེ་ནས་ད་ག་བ་འགྲོ་ན་ད་མི་སུ་ཡིན་ན་ད་མང་ཆེ་གིས་ལབ་ཀྱི་འདུག་ད་ཁྱོད་ཡག་པོ་བཟོ་གི་འདུག་ཡག་པོ་བཟོ་གི་འདུག་མི་མང་ཆེ་གིས་ལབ་ཀྱི་འདུག་དམིགས་བསལ་གྱི་ད་སོ་སོ་ནང་མི་གི་རྒྱབ་སྐྱོར་ཡོད་ན་སྐྱིད་པོ་འདུག་ཡ། ཨ་ནི་ང་རང་སྐྱེ་དམན་ད་རྒྱབ་སྐྱོར་ཡོད་པ་ཅིག་རྒྱབ་སྐྱོར་མཉམ་ལ་ཡོད་རེད། ད་བི་ཌིའོ་ནང་ཁོ་རང་ལ་ང་རང་ཨ་མ་དང་ང་རང་ད་སྤུན་ཀྱག་ཆུང་བ་དེ་ཚོ་གིས་ཡང་ད་སེམས་ཤུགས་སྤར་གྱི་རེད། ད་བཟོ་དགོས་རེད། ཡག་པོ་འདུག་ལབ་ནས་ཡ། འདི་འདྲ་རེད། ལགས་ལགས། ད་འདི་གསུང་དུས་ཙམ་པ་ད་ལྟ་གང་གི་ཁྱེད་རང་གི་ལས་ནང་ལ་གསུངས་པ་ནང་བཞིན་ཅིག་དེ་སྔོན་ལ་ཡ་གཞིས་ཆགས་ཅིག་ལ་འདུག་ཨ་ནི་ལྟད་མོ་འཁྲབ་ག་ཤོག་གསུངས་ཡོད་རེད་བ། ད་འདི་ལ་སྤྱི་ཡོངས་ཀྱི་ད་ད་ལྟ་ང་ཚོ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་ད་ཀོ་མེ་ཌི་ཡན་བོད་སྐད་ནང་ཏག་ཏག་ཅིག་ག་རེ་ལབ་ཡོད་མེད། ཁྱེད་རང་གིས་མཁྱེན་གྱི་ཡོད་ན་ཀོ་མེ་ཌི་ཡན་ལ་བོད་སྐད་ནང་ག་རེ་ལབ་རེད། ཀོ་མེ་ཌི་ཡན་ལ་ག་རེ་ལབ་རེད་ད། ངས་ཧ་གོ་མ་སོང་། ད་འདི་ངས་མཚར་གཏམ། མཚར་གཏམ་དེ་ལབ་མ་ར། མཚར་གཏམ་ཞིག་ཡིན། ད་ག་རེ་ཡིན་པ་ཡིན་ན་ཀོ་མེ་ཌི་ཡན། ཀོ་མེ་ཌི་ཡན་ཡིན་དུས་ཙམ་པ་ཡ་ཅིག་ང་ཚོའི་སྤྱི་ཚོགས་ཀྱི་ལྟ་སྟངས་དེ་ག་འདྲས་འགྲོ་བརྗོད་ན། ད་དེ་སོ་སོ་སོ་བསམ་བཏང་སྟངས་རེད། འོ་ན་ངའི་བསམ་ཚུལ་ན་རེད། ད་ང་རང་བསམ་བཏང་ན་ད་ངེད་ཀྱི་སྐད་ཆ་བཤད་རྒྱུ་པུ་ར་ལ་སྐད་ཆ་ང་རང་གི་ཕྱོགས་ནས་ད་འཇོག་གང་ཞིག་འགྲོ་གི་ཡོད་རེད་ད་ར། ཡིན་ན་མི་ཚང་མ་གིས་འདི་འཇོག་ལེན་ཐུབ་མ་རེད། ཁ་ཤས་ཀྱིས་ར་ད་དམིགས་བསལ་གྱི་ད་ང་ཚོ་ངོ་ཤེས་མཁན་འདི་ཚོ་གིས་ར་ངའི་སྐད་ཆ་ག་རེ་ལབ་ན་ཁོ་ཚོ་གིས་མགོ་ཚོས་འགྲོ་གི་རེད། ད་འདི་ད་འཇོག་རྐྱང་རྐྱང་བཤད་བསྡད་ཀྱི་རེད་ལབ་ནས་ཡ། ད་ངོ་མ་ཤེས་མཁན་ཅིག་ལབ་ན་ཁོ་མགོ་ཚོས་ཀྱི་མ་རེད་དང་པོ་ད། ཨ་ནི་ད་ག་ལབ་དགོས་ད། སོ་སོ་བསམ་བཏང་སྟངས་ལ་རག་ལས་ཀྱི་རེད་ད། མེན་འདི་ད། ཁོ་རང་ཕར་ཕྱོགས་མི་དེ་ར་གལ་སྲིད་ཀོ་མེ་ཌི་ཡན་སྒང་ལ་དེ་དོ་སྣང་ཡོད་ན་ད་ང་ཚོ་གི་སྐད་ཆ་ག་རེ་ལབ་ན་ར་མགོ་ཚོས་ཐུབ་རེད་ད། དེ་དོ་སྣང་མེད་ན་ར་ཨ་ནི་ད་ཆོ་མེད་ཆོ་ཤེས་ཀྱི་འདུག་ལབ་ཡ་ཅོ། འོང་འདྲ་བོ་ཆགས་ཀྱི་ར་ཡང་། ནའོ་ནའོ། ད་དེ་ལབ་དུས་ཁྱེད་རང་གིས་ཅིག་བརྙན་ཐུང་འདི་འདྲ་མང་པོ་ཅིག་བླུགས་ཡོང་གི་རེད། ད་ད་གིན་གསུངས་པ་ནང་བཞིན་གཙོ་བོ་དམིགས་ཡུལ་དེ་ད་མི་དེ་མི་ལྟ་མཁན་དེ་ག་དེ་སྐྱིད་པོ་བྱུང་ན་བསམ་ནས་བླུགས་ཀྱི་ཡོད་རེད། རེད་རེད་རེད། ཁྱེད་རང་འདི་ད་འདི་བཟོས་པའི་བརྒྱུད་རིམ་ཡ་ཁྱེད་རང་སྐྱིད་པོ་ཡོད་འདུག་སྐྱིད་པོ་ཡོད་དོ། ང་ད་ཡ་ཡི་སྐྱིད་པོ་འདུག་ང་དང་ང་སྐྱེ་དམན་ང་རང་གཉིས་ད་ར་ད་བཟོས། སྐར་མ་ངས་དུས་ཚོད་ཆུ་ཚོད་ཕྱེད་ཀ་འགོར་གྱི་རེད་ལབ་མ་ཟད། ད་བཟོས་ལ་སྐར་མ་15་འགོར་ར། ད་སྐར་མ་15་ང་རང་གཉིས་ཨེ་ཌིཊ་བྱེད་ཀྱི་བྱེད་ཀྱི་ལྟ་གི་ལྟ་གི་བྱས་ནས་ར་གད་མོ་ཁོ་རང་རེད་དེ་ར། ད་སྐྱེ་དམན་འགྲོ་ཡིན་ན་ར་ཁོ་རང་ཡང་སེ་ཡང་སེ་ལྟ་ནས་གད་མོ་ཤོར་དེ་ར། ད་དམིགས་བསལ་གྱི་ང་རང་འགྲོ་ཡིན་ན། བཟོས་འདུག་ག་སོང་ང་གད་མོ་བྲོ་གི་འདུག་ར། འདི་ནེག་སི་བོ་ནི་ལྟ་ཡ་ཞིག་དང་ང་རང་ང་རང་ངོ་ཚ་གི་འདུག་དེ་སྐྲ་ཚང་མ་འགྲོ་གྱོན། ཨ་ནི་ང་ཞེ་དྲག་ལྟ་གི་མེད། ང་རང་ང་རང་ལྟད་མོ་ཡ་ང་རང་ང་རང་མེད་པ་བཟོས་ཤིག་གི་པར་པར་ཡ་བཏང་ཤིག་ཡ། ང་རང་དེ་ངོ་ཚ་སྣང་འགྲོ་ཅིག་ད་བཟོས་ནི་བཟོས་ཚར་རེད་བ། བླུགས་བླུགས་ཚར་རེད། ཨ་ནི་མི་དེ་ཚོ་ཚུར་བསྐུར་གི་དང་ང་ལྟ་གི་མེད། ང་རང་ང་རང་འཇོག་དེ་ཡ་མེད་པ་དང་ང་རང་ངོ་ཚ་གི་འདུག་ཏིས་ཏིས། ད་འདི་ནི་ཅིག་འདི་ཡིན་ན་ད་གིན་ཡིན་དེ་སོང་ཙང་ང་ཚོ་གི་དེ་ཉིན་ལ་དྲི་བ་དྲིས་ལན་བྱེད་དུས་དྲི་བ་དྲིས་ལན་མང་པོ་ཅིག་ལ་ཧྥེལ་ཆགས་ཀྱི་འདུག་འདི་ད་འདི་ཨིན་ཊར་བིའུ་འདི་ལ་ནི། ལའོ། ད་འདི་ངས་ད་ག་ད་ཆོབ་ལབ་ན་རེད། ད་དངོས་གནས་ལབ་ན་རེད། ང་ཚོ་དེ་དམག་སྒར་ནས་ཡ་གུང་སེང་འགྲོ་དགོས་རེད་བ་ཡ། ལའོ། ཁོ་ཨིན་ཊར་བིའུ་བྱེད་དགོས་རེད་ད། ཁྱེད་རང་ཨིན་ཊར་བིའུ་བྱེད་ཀྱི་ཡིན་ལབ་ར། ཨ་ནི་ང་རང་ང་རང་ད་དེ་ཨིན་ཊར་བིའུ་སྒང་འགྲོ་ཡ་བྱ་ད་ཡང་ཕ་གི་ལ་ཡང་ལྕགས་སྲིན་པོ་ཞུ་རེད། ཨིན་ཊར་བིའུ་བྱས་ཨིན་ཊར་བིའུ་ཧྥེལ་ཆགས་གུང་སེང་མ་བཏང་དེ་འདྲ་བྱས་དེ་འདྲ་ཡོད་རེད་ཡ། བྱས་ཙང་ངས་ལབ་ཡིན་པ་ང་ཨིན་ཊར་བིའུ་ག་དུས་བྱས་ན་ང་མང་ཆེ་ཧྥེལ་ཆགས་ཀྱི་ཡོད་ད་ལབ་དེ། ཨ་ནི་ལགས་སོ་སོ་ཨ་ནི། ད་འདི་གསུངས་དུས་ད་ལྟ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་གསར་འགྱུར་དྲ་ལམ་ཁག་རིགས་མང་པོ་ཡོད་རེད་བ། འདི་ཚོ་ནས་ཡང་ཁྱེད་རང་ལ་ཡང་ཅིག་དམིགས་བསལ་གྱི་དོ་སྣང་བྱེད་ཅིག་ཨོ་ད་ཡང་ཁྱེད་རང་ཆོབ་སྐོར་ལ་ཡང་ཅིག་ཡང་སེ་ཡང་སེ་ད་ག་ལབ་བརྙན་ཐུང་བླུགས་དེ་འདྲ་བྱེད་དུས་དེ་འདྲ་ང་ཡང་ཅིག་བཅར་འདྲི་བྱེད་མཁན་དེ་འདྲ་བྱུང་ཡོད་ན། དེ་འདྲའི་སྒང་ལ་ད་ང་བྱེད་མ་མྱོང་། ཡིན་ནའི་ད། འདི་འདྲའི་སྒང་ལ་ད་ང་བྱེད་མ་མྱོང་། ཕི་ནས་གོ་སྐབས་དེ་འདྲ་ཕུལ་ཡོད་ན། ལགས་ལགས་ལགས། ད་འདི་ལབ་དུས། ད་དམིགས་བསལ་གྱི་ད་ང་ཚོ་གོ་སྐབས་རག་ཡ་ལ་དང་པོ་ད། ང་ཚོ་དེ་ཁ་སང་ད་གཞིས་ཆགས་དེ་བ་ལ་ལྟད་མོ་སྟོན་ག་ཤོག་ལབ་དུས་སྐབས་སུ། འདི་གོ་སྐབས་ཅིག་རག་ཡོད་རེད་མ་རེད། ད་དེ་འདྲས་ཅིག་འགྲོ་ཨ་ནི་ད་ད་ལྟ་འདྲ་བོ་ཨིན་ཊར་བིའུ་འདྲ་བོ་ཅིག་ང་རང་ང་རང་ཆེད་དུ་ར་ད་དེ་དངོས་གནས་ཁོ་ར་དཔེ་ག་ལབ་དགོས་ད་དཔེ་གལ་ཆེན་པོ་ཅིག་རེད། ད་ང་རང་ཕྱོགས་ལ་སི་པེ་ཤལ་རེད། ད་དེ་ལའིཕ་ནང་ད་ངའི་ཐེངས་མ་དང་པོ་འདྲ་བོ་རེད། ད་ང་ལ་ཨིན་ཊར་བིའུ་འདྲ་བྱེད་རྒྱུ་ར་ཡིན་དངོས་གནས་ད་དེ་ཐུགས་རྗེ་ཆེ་ཞུ་གི་ཡིན་རོ། Thank you. དངོས་གནས་ག་ཞིག་ལབ་ན་ང་རང་ད་ཨིན་ཊར་སོ་སོ་སོ་མི་ཚེ་ནང་ལས་ཀ་བྱེད་དུས་སྐབས་སུ་གཅིག་གིས་འདི་འདྲའི་དོ་སྣང་སྤྲད་ཀྱི་ཡོད་མ་རེད། ཨ་ནི་ང་རང་ད་འདི་ཇོག་འདྲ་བོ་སྒང་ལ་འགྲོ་ནི་ར། ཨ་ནི་ཁྱེད་རང་གིས་ད་ཨིན་ཊར་བིའུ་བྱེད་ཀྱི་ཡིན་ལབ་དུས་སྐབས་སུ། ང་དེ་སེམས་པ་དགའ་སོང་། དངོས་གནས་དཔེ་སེམས་པ་དགའ་སོང་། ཨ་ནི་ངའི་སྐྱེ་དམན་ལ་སྐད་ཆ་དྲིས་ད་ག་ཅི་ག་ལབ་པ་ད་ཁྱོད་རང་ག་ཅི་བྱེད་ཟེར། ཨ་ཡ་ཡ་ལབ། ཨ་ནི་ད་ལྟ་ཡང་ད་ལྟ་ཕར་ཕྱོགས་ལ་ཡིན་འདྲ་ལྟད་མོ་གཏོང་ག་ཤོག་འདྲ་བོ་ལབ་ཀྱི་འདུག་ར་བ། ཡིན་ན་ད་ང་རང་ལ་ད་ལམ་ཀ་སང་ཡ་ལ་ད་དེ་ཚོ། ཨ་ནི་ཕར་ཕྱོགས་གོ་སྐབས་གཅིག་རག་ཕར་ལ་འགྲོ་ཚུར་ལ་འགྲོ་ཨེ་འདྲ་ཨེ་འདྲ་བྱས་ནས་ཨ་ནི་ད་བྱེས་ལ་གོ་སྐབས་ཆེན་པོ་དེ་འདྲ་རག་ན་རག་རེད་བ་ཡ། ད་འདི་ག་བ་ག་ས་ལ་ཁྱོན་ནས་མ་འགྲོ་ན་གོ་སྐབས་རག་གི་མ་རེད་ག་ལེ་ག་ལེ། རེད། དེ་རྦད་ཁོ་ར་ད་འདི་ཁུག་ཀྱོག་ཁོ་ར་སོ་སོ་འདི་ཨིན་སི་ཊ་གྷ་རམ་ནང་ཁོ་ར་ལྷག་བསྡད་ཡ་ཉེན་ཁ་ཆེ། ལགས། ཨ་ནི་འོ་དྲི་བ་གཅིག་འདི་རེད་ཤག་ད་ལྟ་ཁྱེད་རང་གིས་ཨིན་སི་ཊ་གྷ་རམ་བྱས་ཡུ་ཊུབ་དང་འདི་འདྲ་གཞན་པ་ག་རེ་ཡོད་ན། ཡུ་ཊུབ་ཡོད་རེད་ཡ། ཡུ་ཊུབ་འདི་ད་ཉིན་ཁ་ཅིག་ད་བརླག་རེད། ད་རྐུ་མ་ཤོར་ད་ཉིན་ཁ་ཅིག་ཡུ་ཊུབ་རྙིང་པ་འདི་རྐུ་མ་ཤོར་རེད། ཡིན་ནའི་ད་སྐད་ཆ་དྲང་པོ་ལབ་ན་ད་ང་ཨེ་འདྲ་དེ་ག་སེམས་པ་སྐྱོ་མ་སོང་། མོ་ནི་ཊའིཛ་ཆགས་ཚར་རེད། ཚང་མ་བྱས་ཚར་རེད་ཡ། ཨ་ནི་ད་པེ་ཤ་ལབ་པ་ར། ད་པེ་ཤ་དེ་ད་ཡུ་ཊུབ་བཟོས་པ་ར། ད་འདི་རག་ཡ་ད་འགོ་བཙུགས་ཚར་ད། ད་ཕལ་ཆེར་ཟླ་བ་གཅིག་ནང་ལ་ད་རག་ཡ་རེད། ད་དེ་པེ་ཤ་པུ་ར་ཡིན་ན་ཡང་ད་སྐྱེ་མཚམས་ཁོ་ར་ཏག་ཏག་ཁོ་ར་རྒྱ་གར་ཅིག་གིས་ད་རྐུ་མ་ཤོར་ད། ད་དེ་ང་རང་རང་གི་ནོར་འཁྲུལ་རེད་ཡ། ཡིན་ན་ད་ང་འདི་ལ་སེམས་པ་སྐྱོ་མ་སོང་ལབ་དགོས་རྒྱུ་མཚན་ག་རེ་རེད་ལབ་ན། མི་ཁ་ཤས་དངོས་གནས་ལོ་ལོ་དཀའ་ལས་བརྒྱབ་ནས་སབ་སི་ཀ་རའི་བར་1000་འདྲ་བོ་ཆགས་ཀྱི་རེད། ད་1000་2000་འདྲ་བོ། ང་དངོས་གནས་ཁོ་ར་ང་རང་ཚོ་ད་བོད་པ་ལ་ཡིན་གཅིག་འདུག་ཡ། སྤྱི་ཚོགས་ནང་གཅིག་གཅིག་རོགས་པ་བྱས་ཏེ་དགའ་བོ་འདྲ་བོ་ཞིག་འདུག་ཨ་ནི་ཟླ་བ་གཅིག་གཉིས་ནང་ལ་ཡ་3000་4000་ཆགས་སོང་ཡ། ཨ་ནི་ང་རང་ཧང་སངས་སོང་དངོས་གནས་ཁོ་ར། འདི་ག་ལ་རྐུ་མ་ཤོར་ར། དེ་ཧང་སངས་ལ་ཟེར། ཀླད་པ་དང་འགྲོ་སི་ལས་བྱ། ད་འདི་ག་སེམས་པ་སྐྱོ་མ་སོང་ད། ཨིན་སི་ཊ་གྷ་རམ་གཅིག་པོ་རེད་བ། ད་ད་ལྟ་ཡུ་ཊུབ་ད་ད་ལྟ་གསར་པ་བཟོས་ཡོད་རེད། ད་ངས་འདི་ནང་ག་ལེ་ག་ལེ་བླུག་ཡས་ད་ངས་ཐབས་ཤེས་ཡོད་རེད་ད། ཡང་། བླུག་ཡོད་རེད་ད་ཏིས་ཏིས་ཏིས་བྱས་ནས། ད་བྱས་ན་ཡུ་ཊུབ་མིང་འདི་ག་རེ་ཡིན་ན་ཡང་འདི་ཁྱེད་རང་གི་དྲི་བ་དྲིས་ལན་ལྟ་མཁན་འདི་ཚོ་གི་ཕོ་ལོ་བྱས་ལ་ཁྱད་པར་འགྲོ་གི་རེད་བ། མིང་དཀར་དབང་རེད། དཀར་དབང། དཀར་དབང་སི་པེ་ལིང་དག་ཆ་འདི་ག་རེ་ཡིན་ན། KARWANG དཀར་དབང། ལགས་ལགས། འདི་ངས་འདི་ཀརྨ་D ནོར་བུ་རེད་བ་ཡ། ཀརྨ་D ནོར་བུ་འདི་རྐུ་མ་ཤོར་ཟ་ཡ། ད་མི་ལ་ཡིན་དངོས་གནས་ང་ཚོ་ངས་སབ་སི་ཀ་རའིབ་བྱིས་ལབ་ན་ར་རྡོག་རྡོག་ལ་བྱིས་བཞག་གི་འདུག་ར། 500་1000་འདི་འདྲ་ད་སྐུ་མཁྱེན་ཨན་སབ་སི་ཀ་རའིབ་བྱིས་འདི་ཅེ་ནལ་འདི་མེད་པ་བཟོ་རོགས་བྱིས་ལབ་ཡོད་ར། ད་ད་དུང་ད་ག་རང་འཇགས་རེད་ད། ལགས་ལགས། ད་དེ་ནས་འདི་རེད་ཤག་ཅིག་ཡང་ཨིན་སི་ཊ་གྷ་རམ་ག་ནས་ཁྱེད་རང་གིས་ཅིག་བརྙན་ཐུང་འདི་ལྟ་མཁན་མང་པོ་བྱས་དེ་འདྲ་ཡིན་དུས་ཙམ་པ་འདི་ག་ནས་ཡང་ཅིག་པེ་ཤ་བཟོ་ཐུབ་ཡོད་ན། ཨིན་སི་ཊ་གྷ་རམ་ལ་པེ་ཤ་བཟོས་ཏེ་ང་ཧ་གོ་མ་སོང་། དངོས་གནས་ཁོ་རང་ངས་ད་ག་ས་ང་རང་ཊའིམ་པཱས་ལབ་པ་རེད། ད་མི་སྐྱིད་པོ་བཟོ་ཡ་སྔོན་ལ་ར་ང་རང་སྐྱིད་པོ་བཏང་གི་ཡ་དེ་ལ་དང་པོ་ད། ང་རང་དེ་འདི་ནི་པེ་ཤ་འདྲ་བོ་ད་ངས་བཟོ་གི་མེད་འདི་ན། ལགས་ལགས་ལགས། ད་འདི་ནས་འདི་རེད་ཤག་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འདུག་སེ་བསྡད་ཡོད་པ་ཡིན་ན་ད་དེ་ཆོབ་ལངས་མཁན་དང་མ་སོང་ན་ད་སྔོན་མ་ནས་ཅིག་མང་པོ་བྱུང་ཡོད་རེད་བ། རེད་རེད་རེད། དཔའ་ཚེ་རིང་ལགས་འདྲ་བོ་དང་ད་དེ་འདྲའི་ཁོ་རང་ཚོ་ཅིག་མང་པོ་བྱུང་ཡོད་རེད། འདི་ལབ་དུས་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ད་ཅིག་ཆོབ་ལངས་མཁན་ཚོ་གི་གནས་སྟངས་དང་མ་སོང་ན་ག་འདྲ་འདྲ་བོ་ཅིག་ཡིན། ཆོབ་ལངས་མཁན་གྱི་གནས་སྟངས། ད་ང་རང་འདྲ་བོ་ཡིན་ན་དྲང་པོ་ལབ་ན་ང་ཞུ་ཞུ་ར་ད་ང་ཚོ་དེ་ད་བཙན་བྱོལ་ནང་ཡོད་ཀྱི་ར་ཆོབ་ལངས་མཁན་དེ་ང་ཞུ་ཞུ་ད་ངོ་ཤེས་ཀྱི་མེད། ང་ཤུགས་ཆེ་གི་རྒྱ་གར་ག་ཞིག་ལྟད་མོ་ལྟ་གི་ཡོད་ཡ། ད་རྒྱ་ཀ་པིལ་ཤར་མ་ཤོ་ནང་ལ་དེ་ཤུར་གུ་ལ་ཊི་ལབ་མཁན་ཞིག་འདུག་ཨ། ད་དེ་ཁོ་རང་རེད། ད་ངའི་ཨ་ཅེ་ཕེ་ཝ་རིཊ་ལབ་ན་རེད། ད་ང་རང་གི་ཨིན་སི་པི་རེ་ཤན་ལབ་དགོས་ར་ད། ཁོ་ལྟ་ནི་ང་དངོས་གནས་ཁོ་ར་ད་དེ་ཁྱེད་ཚོ་དེ་འདྲ་མཐོང་གི་འདུག་ར། ཁོ་བྱེད་སྟངས་འདྲ་བོ་སྙིང་རྗེ་མོ་མཐོང་གི་འདུག་ནི། ཨ་ནི་བོད་པ་ནང་ལ་ང་ཞེ་པོ་ཞེ་པོ་ད་ངས་ང་རང་ད་ཧ་གོ་མེད་མི་ཞེ་པོ་ཞེ་པོ་ངས་ལྟ་གི་མེད་རེད་བ་ཡ། བོད་ནི་ཁོ་རང་ད་ལྟ་དེ་མིང་ད་ངས་ཧ་གོ་མ་སོང་། བོད་ཁོ་རང་ནི་ནས་ཆོབ་ལངས་མཁན་དེ་འདྲ་འདུག་ཡ། ནས་ཊིམ་ཅིག་འོ་ནི་ངས་ཏིས་ལྟ་གི་ཡོད་ཡ། གཞན་པ་དེ་བཙན་བྱོལ་ནང་ཡོད་རྒྱུ་ངས་ཞེ་པོ་ཞེ་པོ་ལྟ་མ་མྱོང་། ལགས་ལགས། ད་འདི་ལབ་དུས་ད་འདི་རེད་ཤག་ག་རེ་ཅིག་མཐའ་མའི་དྲི་བ་ད་མ་སོང་ན་མ་འོངས་པ་འདི་ཅིག་ཆོབ་གང་ཡ་འདི་བྱེད་མཁན་དེ་འདྲ་ཡིན་ན་ཁོ་རང་ཚོ་ལ་ཅིག་བསླབ་བྱ་ད་མ་སོང་ན་ག་རེ་ཡོད་ན། ད་དངོས་གནས་ཁོ་རང་ཆོབ་ལངས་ཡ་དེ་ད་ང་རང་ང་ད་ངའི་ལ་ངའི་ད་ལབ་ཀྱི་མེད། ད་ང་ལ་མི་སྐུ་ཞབས་དང་མཁན་པོ་དང་ད་དེ་འདྲ་མང་པོ་གིས་གསུངས་སོང་ཡ། ཁྱེད་རང་དཔེ་དགེ་བ་བསགས་ཡོད་རེད་ཟེར། ད་ཆོབ་ལངས་ནས་ད་དངོས་གནས་ད་ཡིན་གྱི་རེད་རེད་བ་ཡ། ཡིན་ན་ད་ང་ཚོ་མི་གིས་ད་དང་ཤོས་དེ་ལ་ད་ཀེམ་ར་མདུན་ལ་ཐོན་ཡ་ཞིག་འདུག་ད་ སྐད་ཆ་ད་ཁ་སང་རང་ཁ་སང་གི་སྐད་ཆ་རེད། ང་ཚོ་གི་ད་ངེད་ཀྱི་ནང་ལ་ད་སེ་ལི་བྷི་རེཊ་ཅིག་རེད། སྤུན་ཀྱག་བུ་མོ་གི་བེ་བི་བར་ཐི་ཌེ་སེ་ལི་བྷི་རེཊ་བྱེད་དུས་སྐབས་སུ་ད་ང་ཚོ་སྤུན་ཀྱག་མང་པོ་གི་ད་ཤུཊ་བྱེད་རེད་ད་ངེད་ཀྱི། ད་འདི་ན་ངས་ཡུ་ཊུབ་ནང་བླུགས་ཚར་རེད་ཡ། བླུགས་ཚར་ནས་ད་ག་རེ་ལབ་ཀྱི་ཡོད་རེད། ང་ཚོ་དེ་འདྲའི་བླུགས་ན་ཡག་པོ་ཡོད་མ་རེད་ཟེར་ར། ཨ་ནི་ཁོ་རང་ཚོ་གི་ད་ཅི་ཅི་མང་པོ་ཞིག་ད་རྒྱུ་མཚན་ཞིག་ལབ་འདུག་ག་ད་ངས་བི་ཌི་ཡོ་དེ་ཌི་ལིཊ་བཏང་དགོས་ཁེལ་ད་གོ་ནས་ཡང་། ད་ད་ག་རང་ནང་བཞིན་ད་མི་ངོ་ཚ་གི་འདུག་ཡ། ཨ་ནི་ངེད་ཀྱིས་མི་མང་པོ་ལ་ལབ་ཡིན། ད་ཤོག་ཤོག་ང་ཚོ་མཉམ་ལ་བཟོ་དགོས་ལབ། མིན་ད་ཁྱེད་ཚོ་གིས་ང་རང་བསླབ་བྱ་ལབ་ན་དེ་ག་རེ་ཡིན་ལབ་ན། ཇོག་དེ་འདྲའི་བླངས་ན་ར་ཁོ་རང་ཧེ་ཊི་ར་ཧེ་ཊི་གཅིག་གཉིས་རག་ན་ར་ད་ག་ར་ད་ལབ་ལབ་ད་ག་ལབ། མི་རྣ་བ་འགྲོ་མཁན་ད་1000་སླེབས་ན་ར་མི་རྣ་བ་མ་འགྲོ་མཁན་གཅིག་གཉིས་མ་ཤི་སླེབས་མི་འདུག་ཡ། ཨ་ནི་འདི་འདྲའི་སྒང་ལ་བཟོ་ཐུབ་ན་ཡག་པོ་འདུག་ར། ཡིན་ན་ད་མིན་ད་སོ་སོ་ངོ་ཚ་དེ་གཡུག་དགོས་དངོས་གནས། ངོ་ཚ་ད་ངོ་ཚ་དེ་ན་ད་ཡོང་མི་འདུག་ཡ། ག་རེ་ཡིན་ན་ཡོང་མི་འདུག་ཡ། ག་བ་འགྲོ་ན་ད་ངོ་ཚ་དེ་ན། ང་ཏིས་ད་ཏིས་ཡང་དོགས་པ་དེ་བཅག་འགྲོ་གི་རེད་ད་འགྲམ་པ། ལགས་སོ། ངོ་ཚ་ཡ་མེད་སྐྱོ་འདྲ་བོ་ཞིག་རེད་ད་ཏིས། ཡིན་ན་ད་མིན་ད་ང་རང་གི་ད་ཇོག་ལབ་ན་དམིགས་བསལ་ཇོག་འདྲ་བོ་ད་ཡོད་མ་རེད། ང་རང་མཉམ་བྱུང་སྐྱོ་འདྲ་བོ་དང་ད་འདི་འདྲའི་སྒང་ལ་ངས་སྒྲུང་བཤད་དུས་སྐབས་སུ་མི་གིས་ད་ཇོག་མཐོང་གི་འདུག་ཡ། ཨ་ནི་ང་རང་རྣམ་འགྱུར་ཅིག་ཡོད་ས་རེད་ད་གང་ཇོག་འདྲ་བོ་ཞིག་ལགས་སོ་ལགས་སོ། འདི་འདྲས་རེད་ནི། ད་ད་ལྟ་ཁྱེད་རང་སྒང་ལ་བོད་སོག་ཅིག་གོན་འདུག་ཨ། འོག་ལ་ཤོར་པེན་གོན་ཡོད་རེད། ཧབ་པེན། བ་བ་བ་ལ་ད་ཡང་དེ་ཏྲེ་ཏྲེ་གུ་དུང་ཞིག་གྱོན་ཡོད་ད་ག་དེ། དེ་མོ་སི་ཀི་ཊོ་ཡི་སོ་ཞིག་རྒྱག་གི་ཡོད་ས་རེད། དུག་སྦྲང་གི། མོ་སི་ཀི་ཊོ་ཡོད་མ་རེད་ད། ད་ལྟ་དེ་ལ་མོ་སི་ཀི་ཊོ་ཁྱོན་ནས་ཡོད་མ་རེད་ད། ཨ་ལེ་ལེ། ད་གིན་ནས་བོད་པས་ཞུ་བཏང་བསྡད་འདུག་ཨ་ལ། ང་ནི་ཡང་འོ་ལ་ཡ། མོ་སི་ཀི་ཊོ་དེ་ལ་དེ་མོ་སི་ཀི་ཊོ་ཡོད་མ་རེད་ད། དེ་ང་ཚོ་དེ་བསོད་ནམས་གླིང་གཞིས་ཆགས་རེད་བ་ཡ། བསོད་ནམས་གླིང་གཞིས་ཆགས་ཧ་གོ་ཡོད། ང་ཧ་གོ་མེད། ཧ་གོ་མ་རེད། བསོད་ནམས་གླིང་གཞིས་ཆགས་ལབ་ན་ད་མི་མང་ཆེ་གིས་ཧ་གོ་མི་འདུག་བསོད་ནམས་གླིང་གཞིས་ཆགས། བསོད་ནམས་གླིང་གཞིས་ཆགས་ལབ་ན་གླེ་རེད་གླེ། ཨ་ལེ་ལེ་ལེ། གླེ་ལ་དྭགས་ལབ་ཀྱི་འདུག Land of the Heaven ལབ་ཀྱི་འདུག་འོ་ད་འདི་ང་རང་ཚོ་གི་བོད་ཀྱི་ད་ག་ལབ་དགོས་ད། ད་འདི་ལ་བོད་ཀྱི་ད་ཚོར་སྣང་པུ་ར་སླེབས་ཡོད་ད། བོད་ཀྱི་ས་ཆ་འདྲ་བོ་བྱས། ཨ་ནི་ག་ལབ་དགོས་རེད། མཐའ་པུ་ར་གངས་རི་འདྲ་བོ་བྱས། ཨ་ནི་སྤང་རི་སྤང་རི་ད་ཡོད་མ་རེད་ད། དེ་ལ་ཉག་ཉག་རེད་བ་ཡ། ཡིན་ན་ད་བོད་ལུང་པ་འདྲ་བོ་བྱས་རེད་ད། དཔེ་སྐྱིད་པོ་རེད་ད། ཨ་ནི་དེ་གི་ད་སྤྱི་ཚོགས་དང་ཁོར་ཡུག་དང་ག་རེ་ཡིན་ན་ར་དངོས་གནས་ཁོ་རང་བོད་ལ་སླེབས་བསྡད་རྒྱུ་འདྲ་བོ་བྱས་རེད་ད། རྒྱ་གར་ཞེ་དྲག་མཐོང་ཡ་མེད་པ་བྱས། ཤུགས་ཆེ་ད་ནང་པ་འདྲ་བོ་ཉག་ཉག་ཡོད། ལགས་སོ་ལགས་སོ། པས་ལ་དྭགས་ཕེབས་མྱོང་ཡོད་ཁྱེད་རང་། ལགས་ལགས་ལགས། ཐེངས་མ་ཁ་ཤས་ཤིག་འགྲོ་མྱོང་ཡོད། ཨ་ནི་ད་འདི་ཧ་གོ་ར། ལ་དྭགས་ལུང་པ་ག་འདྲས་ཡོད། རེད་རེད། ད་འཆམ་འཆམ་འགྲོ་མཁན་བྱེད་དུ་སྐྱིད་པོ་རེད་ད། ང་ཚོ་དེ་དེ་ཡིན་ད་ཡང་ཉོ་བས་བྱོས་ཡ། ད་འདི་སོང་དུས་ད་ལྟ་ཁྱེད་རང་ལ་དྭགས་ལ་ཡ་དམག་མི་ཡིན་ན་ར། ཨ་ནི་ཅིག་དཀའ་ལས་ཆེ་ཤོས་ག་རེ་ཡོད་ན། ད་དམག་སྒར་ནང་ལ་དཀའ་ལས་ལབ་ན་ད་ཞེ་པོ་ཞེ་པོ་ད་ལབ་ཐུབ་མ་རེད། ང་ཚོ་ལབ་ཆོག་གི་མ་རེད་བ་ཡ། དཀའ་ལས་ད་མིན་ད་ང་ཚོ་རི་སྒང་ལ་འགྲོ་ཡ་དེ་རེད། ས་མཚམས་དེ་བ་ལ་བསྡད་ཡ་དེ་རེད་བ། ད་ག་རང་རེད། ཨ་ནི་མིན་ད་སོ་སོ་ད་དེང་སང་གི་ང་ཚོ་དམག་མི་ནང་ད་སྒྲིག་འཛུགས་སྒང་ལ་བསྡད་དེ་དཀའ་ལས་འདུག་ཨ་ཡ། ང་ཚོ་བོད་པ་ལ་ཡིན་ཚོ་ཁྲག་ཚ་བོ་ར་ཡ། སྒྲིག་འཛུགས་སྒང་ལ་ཞེ་པོ་ཞེ་པོ་བསྡད་ཐུབ་མི་འདུག་ཨ་དེ་རེད་ད། ད་ཐོབ་རྒྱག་བརྒྱ་དྲི་བ་གཅིག་འདི་བསམ་ན་གོ་ད་ལྟ་ད་ཅིག་འཛིན་གྲྭ་12་རྗེས་ཡ་ཅིག་ཀོ་ལེཇ་འགྲོ་མཁན་ཡོད་རེད། ད་དེང་སང་ཡིན་པ་ཡིན་ན་ཅིག་ཡང་དམག་མི་ནང་འཛུལ་མཁན་དེ་འདྲ་མང་པོ་ཡོད་ས་རེད། འདི་ལ་དུས་ཡང་ཁྱེད་རང་གི་ད་དམག་མི་གི་ལས་ཀ་དང་མ་སོང་ན་ཅིག་དེའི་ཐོག་ནས་ཁྱེད་རང་གི་བསམ་ཚུལ་ག་རེ་ཡོད་ན། ད་ཅིག་མ་འོངས་པ་ལ་ཡ་ཅིག་དམག་མི་འཛུལ་མཁན་ཡོད་ན། དཔེ་ཆ་བཞག་ན་ང་རང་གི་ཚོར་བ་ཐོག་ན་དང་མ་སོང་ན་ག་རེ་བྱུང་ལབ་ཡིན་ཅིག་འཛིན་གྲྭ་12་ཐོན་ནས་ཀོ་ལེཇ་ཕྱིན་ཅིག་མ་སི་ཊར་འགྲོ་བྱས་ཅིག་བྱས་ཡང་ལས་ཀ་མ་རག་པའི་དཀའ་ངལ་ད་ཅིག་ད་མང་པོ་ཅིག་སླེབས་ཡོད་རེད། འདི་ལ་ཡང་ཁ་ཤས་ཅིག་གིས་འཛིན་གྲྭ་12་ཐོན་པ་དང་དམག་མིར་འཛུལ་བཞག་འདུག་དམག་མི་ལ་ལོ་ཆུང་ཆུང་ནས་འཛུལ་ན་ཡང་ཅིག་ག་ལབ་དགོས་རེད། རྒན་ཡོལ་ཞུ་ཡས་དེ་ཅིག་དེ་འདྲའི་སྒང་ནས་ཁྱེད་རང་གི་བསམ་ཚུལ་ག་རེ་ཡོད། ང་རང་ད་ང་འདྲ་བོ་ན་ད་སློབ་སྦྱོང་ཞེ་དྲག་བྱེད་མ་མྱོང་ར། ཡིན་ན་ད་དམག་མི་འཛུལ་ཚར་ན་ད་དངོས་གནས་ཁོ་རང་ད་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་དམག་སྒར་ནང་ལ་དངོས་གནས་ཁོ་རང་ཞེ་པོ་བྱས་འདུག་ད་དེ་ལ་སློབ་སྦྱོང་བྱས་འདུག་ད་དེ་དཔོན་པོ་རྒྱག་ཡས་དེ་འདྲ་སློབ་སྦྱོང་བྱས་འདུག་ཨོ་ཕི་སར་རྒྱག་ཡས་དེ་འདྲ། རྒྱ་གར་གྱི་ད་ང་ཚོ་ད་དམ་སྲི་ལབ་ར། ད་དེ་དམ་སྲི་རྒྱག་གི་འདུག་དམ་སྲི་རྒྱག་ཡས་དེ་འདྲ་ད་སློབ་སྦྱོང་འདི་ལ་ཆེད་སློབ་སྦྱོང་དེ་བྱས་ཡོད། ད་སོ་སོ་ཌིག་རི་ཞེ་པོ་བྱས་ཡོད། འདི་དམག་སྒར་ཁོ་རང་གི་གོ་སྐབས་སྤྲད་ཡོད་ད་དེ། སློབ་སྦྱོང་བྱེད་མཁན་ཅིག་ཡོད་ན་ར། ད་ཡིན་ན་ད་ང་ཚོ་ངས་ལབ་པ་ནང་བཞིན་རེད་ད། ང་ཚོ་དང་ཤོས་ད་ཀེམ་ར་མདུན་དོན་ངོ་ཚ་གི་རེད། གཉིས་པ་དེ་ལ་ར་མི་སློབ་གྲྭ་འདྲ་བོ་ཡིན་ན་རེད། ད་རྒྱ་གར་འདྲ་བོ་ཡིན་ན་རེད། ཨིན་ཇི་ཡིན་ན་རེད། སོ་སོ་ཅིག་ཤེས་ཀྱི་ཡོད་ན་ལག་པ་རྒྱག་ཞེ་པོ་ཅིག་ལས་ཀ་བྱེད་ཀྱི་རེད། ང་ཚོ་བོད་པ་ར་ད་ང་ཤེས་ཀྱི་ཡོད་ལབ་ཡ་ད་དང་པོ་ངོ་ཚ་དེ་རེད། འོ་འདི་རེད། ད་མདུན་ལ་ལངས་ཡ་དེ་ཞེ་པོ་ངོ་ཚ་གི་འདུག་ང་ཚོ་བོད་པ་མི་འདི་ཚོ། འདི་ཏིས་ད་ག་ལ་འོ་ད། ང་རང་གི་བསམ་ཚུལ་ལ་ད་ཏིས། སེམས་པ་སྐྱོ་བོ་འདྲ་བོ་མཐོང་གི་འདུག་དངོས་གནས་མདུན་ལ་ལངས་ཡ་དེ་ངོ་ཚ་འདྲ་བོ་བྱས་འདུག་ད་འདི་ལངས་ཐུབ་ན། ང་ཚོ་བོད་པ་དཔེ་ཡར་རྒྱས་འགྲོ་ས་རེད་དངོས་གནས། ང་ཚོ་ད་ལྟ་དུས་ཚོད་ལ་དམག་སྒར་ནང་ལ་ད་སློབ་སྦྱོང་ཡོད་རྒྱུ་ཞེ་པོ་ཡོད་རེད། ཡིན་ནའི་ད་ཁོང་ཚོ་གིས་ད་མདུན་ལ་ལངས་ཡ་ངོ་ཚ་འདི་ར། ད་སོ་སོ་ཌིའུ་ཊི་འདི་བྱས་བསྡད་དེ་ཡོད། ད་ཁོང་ཚོ་བྱེད་ཐུབ་ན་ད་ཁོང་ཚོ་ཞེ་པོ་བྱས་རེད་ད། ང་ཚོ་དེ་སུ་ལུད་རྒྱ་རྒྱ་ཟེར་ད། ལགས་ལགས། ད་འདི་ནས་འདིར་ཟེར་ཡང་ཅིག་དྲི་བ་ནང་ལོགས་མེད་རྒྱུ་འདི་འདྲ་ཁྱེད་རང་ཅིག་གསུང་ཡ་ཡོད་ན། དྲི་བ་ནང་མེད་རྒྱུ་ག་འདྲ་འགྲོ། ད་ག་རེ་ཅིག་བསམ་ཚུལ་ད་མ་ས་ག་རེ་བཤད་ཡ་ཡོད་ན་ལེ། བསམ་ཚུལ་ལ་ན་ད་དམིགས་བསལ་གྱི་ད་མིན་ད། ད་དེ་རིང་ཁྱེད་རང་གོ་སྐབས་སྤྲད་པ་དེ་དངོས་གནས་ཁོ་རང་ང་རང་ད་ཨེག་སའི་ཊིང་ལབ་ར་ཨིན་ཇི་སྐད་ཐོག་ལ། ང་རང་ད་དཔེ་མ་སྲིད་ད་སེམས་པ་སྐྱིད་པོ་བྱུང་དངོས་གནས། ད་ལའིབ་ནང་ཐེངས་མ་དང་པོ་ད་ཨིན་ཊར་བིའུ་དངོས་གནས་ཅིག་བྱེད་ཀྱི་ཡོད་ར་ཡ། ད་མ་གར་ག་ཞིག་ད་གུང་སེང་ག་ཅིག་ཨིན་ཊར་བིའུ་དེ་རེད་བ་ཡ། ལའོ་ལའོ། ཨ་ནི་ད་དེ་དེ་སྐྱིད་པོ་འདྲ་བོ་ཞིག་འདུག་བསམ་སོང་། ལགས་ལགས། ཨ་ནི་འདུག་ང་ཚོ་ལ་ཡིན་པ་ཡིན་ན་ཅིག་ག་རེ། ཆོབ་ལགས་ཀྱི་སེམས་པ་སྐྱིད་པོ་ཟེར་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་གཅིག་པོ་མ་རེད། ད་ལྟ་མཁན་མང་པོ་ཞིག་ཡོད། ཚང་མ་ལ་དངོས་གནས་ཁོ་རང་ཁྱེད་རང་གི་བརྙན་ཐུང་དེ་གི་ངའི་རོགས་པ་ནང་ཁུལ་ལ་ལྟ་མཁན་མང་པོ་དཔེ་ཡོད་རེད། ཨ་ནི་དེ་གི་འདུག་དཀའ་ལས་སྐྱོན་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོགས། ཨ་ནི་མ་འོངས་པ་ལ་མུ་མཐུད་ནས་བཟོ་རོགས་གྱིས། ཨ་ནི་ལགས་སོ་ལགས་སོ། དུས་ཚོད་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི། ལགས་སོ། ད་ང་ད་ཕི་རི་ད་བུ་རི་ད་ར། ཡ་ལགས་སོ། ཐུགས་རྗེ་གནང་། ལགས་སོ། ཀུན་བཟང་ལགས་ཐུགས་རྗེ་ཆེ། དངོས་གནས་གོ་སྐབས་སྤྲད་པ་དེ། ཨོ་ལགས་སོ་ལགས་སོ། ཞུ་དོན་འཇགས་གོ། ལགས་སོ། བཀྲ་ཤིས་བདེ་ལེགས།